CCP. Shame on CCP. Shame on CCP. Down, down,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  CCP. Stop the killings in Tibet. Stop the genocide in front of United Nations. Logotan in front of United Nations. Today, I want to make it clear to the Chinese government that Tibetans will never, ever surrender our struggle for freedom. We Tibetans will never give up. We will keep on fighting till the day Tibet is free. The future of Tibet will not be decided in Beijing. The future of Tibet will be decided by Tibetans. The future of Tibet will be decided in our homes, in our schools, in our communities, in our faith, and in our courage. I want all of you all to put your hands up in the air. All of you all to put your hands up in the air and repeat after me. ང་བོད་པ་ཡིན། ང་བོད་པ་ཡིན། I am Tibetan. I am Tibetan. ང་ཚོ་བོད་པ་ཡིན། ང་ཚོ་བོད་པ་ཡིན། We are Tibetans. We are Tibetans. ང་ཚོ་ཚང་མ་བོད་མི་ཡིན། ང་ཚོ་ཚང་མ་བོད་མི་ཡིན། ང་ཚོའི་དགྲ་བོ་རྒྱ་དམར་རེད། ང་ཚོའི་དགྲ་བོ་རྒྱ་དམར་རེད། ཇི་སྲིད་བོད་རང་དབང་རང་བཙན་མ་ཐོབ་བར་དུ་བོད་པ་མི་གཅིག་མ་གཏོགས་མ་ལྷག་པ་ཡིན་ན། བོད་ཀྱི་རྩ་དོན་ཆེད་དུ་འཐབ་རྩོད་དང་འགན་འཁུར་གི་རེད། ཁྱེད་རང་ཚོ་གཅིག་གིས་ཚང་མ་ཚར་འགྲོ་གི་རེད་བསམ་ཡག་དེ་ཚེ་ཉི་མའི་རྨི་ལམ་རེད་ཟེར་ནས་ཞུ་ཡ་ཡིན། ལགས་ཀྱིས་བོད་རྒྱལ་ཁབ་དང་བོད་མི་རིགས། བོད་རང་བཙན་གྱི་ཆེད་དུ་ཡ་སོ་སོའི་རྩ་ཆེའི་སྐུ་སྲོག་བློས་བཏང་བྱས། མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ནས་འབོད་སྒྲ་སྒྲོག་པ་འདི། མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ནང་ཡ་དེ་རིང་ང་ཚོའི་ངོས་ནས་ཡིག་ངག་གཉིས་ཀྱི་ཐོག་ནས་ཡ་བཀལ་ཡོད་ཅེས་བྱས་སྐད་ཤུགས་ཆེན་པོའི་ངང་ནས་ཡ་གསལ་བསྒྲགས་ཞུ་གི་ཡོད། ད་ནང་ལོགས་ཡ་དེ་རིང་ང་ཚོ་སླེབས་པའི་སྐབས་ཡ་གཙོ་བོ་དེ་སྐུ་མཆེད་ཁོང་རྣམ་པ་གཉིས་ཀྱི་ངོས་ནས་བོད་ནང་ཡ་ཛ་དྲག་གི་གནས་སྟངས་ཡོད་པ་འདི་གའི་དེ་ཐོག་ལ་ཡ་མཉམ་འབྲེལ་རྒྱལ་ཚོགས་ངོས་ནས་ངེས་པར་དུ་ད་ཅིག་ད་ལྟ་བར་དུ་ཅིག་ག་ཚོད་ཐུབ་ཐུབ་ཅིག་གནང་གི་ཡོད་རེད། དེ་ཡིན་པའི་ནས་ཁ་ཡོད་ལག་ཡོད་ཀྱི་བོད་དོན་ཐོག་ལ་ཡ་དངོས་གནས་རང་ཅིག་ཤུགས་ཐེབས་པའི་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་བྱེད་དགོས་ཀྱི་འདུག་ཅེས་བྱས་དེ་རིང་ཁོང་རྣམ་པ་གཉིས་ཀྱིས་ཤུགས་ཆེན་པོ་ཅིག་གསུངས་གནང་སོང་། སོ་སོའི་ངོས། ང་བོད་མི་མང་སྤྱི་འཐུས་རེད། རེད་དེ། ང་གཞུང་འབྲེལ་ཅན་ཡོང་གི་ཡིན། གཞུང་འབྲེལ་གཏོང་རོགས་བྱས། ང་འགྲོ་གི་ཡིན། འགྲོ་ན་འགྲིག་གི་རེད་མ་རེད་སུ་གཅིག་ནས་སྐད་ཆ་དྲིས་མེད་ད། སོ་སོ་རང་གི་རང་ཐག་རང་བཅད་བྱས་བྱས་ནས། བོད་བསྟན་པ་ཆབ་སྲིད་བློས་གཏོང་བྱས། ལུས་ལོངས་སྤྱོད་བློས་གཏོང་བྱེད་མཁན་དཔའ་བོ་འདི་འདྲའི་གཅིག་གི་དེ་འདྲའི་གཅིག་ལ་ཡང་སོ་སོ་ཤེས་བྱ་ཡ་གཅིག་ཏུ་ནུས་པ་བཏོན་བྱ་ཡ་གི་མེད་ན་ཡང་། དེའི་ས་གནས་དེ་ལ་ཞག་ཞིག་བྱེད་དགོས་མ་སོང་གོང་གྲོས་མ་ཡིན་གོང་ལ་གཅིག་སླེབས་ན། མ་འོངས་པ་ང་རང་ཤི་ན་ཡང་བློ་འགྱོད་མེད་པ་ཆགས་ས་རེད་བྱས་ནས་མ་བསྐུལ་དང་དུ་ལེན་བྱས་ནས་ང་རང་འདི་ན་སླེབས་བསྡད་པ་ཅིག་ཡིན་ཟེར་ཞུ་ཡ་ཡིན། Nation. His sacrifice was not for the personal gain. It was not for the fame. It was for one dream: free and independent Tibet. Every Tibetan asks the same question: why would someone sacrifice everything? The answer is simple: because freedom is priceless, because dignity cannot be bought, because a nation cannot survive without the identity. Oh, no, God. And the New York Post looked at that sacrifice and called him a lunatic. Some have said to us, "Well, at least they took the headline down." I ask you, does removing a word undo the wound of having printed it? Does silence offered quietly without apology heal the grief of Tibetans and our supporters across the world? It does not. Until the New York Post stands publicly and says the words, "We were wrong. This is not over." We wrote to them, we called them, we were met with silence every single time. So now we have to stand outside their building ourselves every morning, 9:30 to noon, and we will not be the only one carrying this. This grief belongs to every Tibetan breathing today and to every person anywhere who believes to man who gave his life for his people deserve to be honored, not mocked. ཆོས་རྒྱལ་སྲོང་བཙན་སྒམ་པོ། རྣམ་ཤེས་རྣམ་ཤེས་གང་དུ་བཞུགས་ཡོད། ཁ་བ་དཀར་པོ་ཡུལ་གྱི། ཆེ་རྣམ་ཤེས་གང་དུ་བཞུགས་ཡོད། ལོང་ཤ་ཡ་ལ་ར་ཤ་སྤུན་ཟླ་ཚོ་ཡ་ལ་ར་ཤ་ལོང་ཤ། རང་དབང་རང་བཙན་ཆེད་དུ་ལོངས་ཤོག། Stop lying to the world! China lies, Tibetans die! China lies, Tibetans die! China lies, Tibetans die! China is the killer! China is the killer! China is the murderer! China is the murderer! China is the killer! China is the killer! China is the murderer! China is the murderer! Shame, shame, China, shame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 ! Free Tibet, China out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 ! I am Tibetan! I am Tibetan! We are Tibetan! We are Tibetan! I am Tibetan! We are Tibetan! We are Tibetan! Free Tibet, China out! Free Tibet, China out! China out of Tibet now! China out of Tibet now! Tibet is never a part of China! Tibet is never a part of China! Stop lying to the world! Stop lying to the world! Tibet is a nation, not a minority! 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 Tibet is Tibet, not a Xizang! Tibet is Tibet, not a Xizang! Stop the changing name of Tibet! Stop the changing name of Tibet! Tibet is Long live the Dalai Lama! Long live the Panchen Lama! Long live the Panchen Lama! Free Tibet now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 ! Tibet belongs to Tibetans! Tibet belongs to Tibetans! China out of Tibet now! China out of Tibet now! Shame on China! Shame on China! Oh, say, can you see by the dawn's early light what so proudly we hailed o'er the land of the free and the home of the brave? བོད་རྒྱལ་ལོ། བོད་རྒྱལ་ལོ། དེ་རིང་དེ་གོང་དུ་བཀའ་མོལ་གནང་མཁན་སོགས་ཀྱི་ངོས་ནས་ད་གནད་དོན་ག་རེ་ཡིན་པ་དང་འཛོམས་དགོས་པའི་རྒྱུ་མཚན་ག་རེ་ཡིན་པ་ཆ་ཚང་ཅིག་ད་རང་ཚོ་གིས་གསུངས་ཚར་དུས་ཙམ་པ་ལ་ཡང་ངས་འདི་སྒང་ལ་ཡང་མང་པོ་ཞུ་གི་མེད། དཔའ་བོ་བློ་དགའ་རང་བཙན་ཁོ་རང་གི་ཁ་ཆེམས་ནང་ལ་ཡིན་པ་ནས་སྐར་མ་དྲུག་གི་ཁ་ཆེམས་འདི་འགོ་བཙུགས་པའི་སྐབས་ལ་ཡ་སྐད་ཆ་མང་པོ་མི་འདུག་ཟེར་ཏེ་གསུངས་སོང་། ཨ་ནི་སྐར་མ་དྲུག་དེ་ནང་ལ་ཡ་དངོས་གནས་ཧ་ལས་པའི་གི་ད་ལྗིད་ཁོག་ཡོད་པའི་གི་སྐད་ཆ་གསུངས་སོང་། སྐར་མ་དྲུག་ནང་ལ་ཡ་ང་ཚོ་བོད་པ་ཡིན་པའི་ཆ་ནས་ང་ཚོ་ལ་ཡ་འགན་ཡོད་པ་དང་། ང་ཚོ་ཚང་མ་ལོག་གི་ངོས་ནས་འགན་མ་འཁྱེར་བ་ར་ཅིག་ཡིན་ན་ང་ཚོ་ལ་ཡ་འགན་རག་ཡ་ཡོད་མ་རེད། ང་ཚོ་ཚང་མ་ལོག་གི་ངོས་ནས་འགན་འཁྱེར་དགོས་འདུག་ཟེར་བྱས། དང་པོ་ཁོ་རང་གིས་གསུང་ཡ་དེ་འདི་རེད། དེ་ནས་ཁོ་རང་གིས་རྡོག་རྩ་གཅིག་སྒྲིལ་སྒང་ལ་ཡ་ད་ད་ལྟའི་གི་ང་ཚོ་སྤྱི་ཚོགས་ཀྱི་གནས་བབ་འདི་ལ་ཡ་དངོས་གནས་ད་ང་ཚོ་རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་མར་གནང་བ་དེ་ང་ཚོ་ནང་འཛིང་བྱེད་ཡ་ཆེད་དུ་ལ་ཡ་གནང་མ་རེད་ད། རྒྱ་ནག་གཞུང་གིས་བོད་ནང་ལ་ཡ་གང་ལྟར་དབུས་གཙང་ཡིན་པ་ཡིན་ནའི་རེད། མདོ་སྨད་ཡིན་ནའི་རེད། མདོ་སྟོད་ཡིན་པ་ཡིན་ནའི་རེད། གང་ལྟར་བོད་པ་ཚང་མ་ལོག་ལ་ཡ་རྩ་བྱས་བསྡད་ཡོད་རེད་ད། སོང་ཙང་ད་རིང་ནས་བཟུང་ཨ་ནི་ང་རང་ཚོ་རྡོག་རྩ་གཅིག་སྒྲིལ་གནང་རོགས་གནང་ཟེར་བྱས་འབོད་སྐུལ་ཁོ་རང་གིས་ཞུས་ཡོད་རེད། ད་འདི་ལས་ལྷག་པ་ང་ཚོ་ཁྱེད་ཞུ་ཡ་ཟེར་མཁན་མི་འདུག་འདི་སེམས་ནང་ལ་ཡ་བཞག་དགོས་པ་འདི་གནད་འགག་ཞེ་པོ་ཆགས་བསྡད་ཀྱི་འདུག་ང་ཚོ་འཐབ་རྩོད་རྩོད་མཁན་གྱི་མི་རིགས་ཅིག་ཡིན་པའི་ཆ་ནས་རྡོག་རྩ་གཅིག་སྒྲིལ་ལབ་ཡ་འདི་དཔེ་གལ་ཆེན་པོ་རེད། ང་ཚོ་མི་རིགས་གཞན་དང་འདྲ་གི་ཡོད་མ་རེད། ང་ཚོ་བཙན་བྱོལ་ནང་ལ་ཡ་བསྡད་མཁན་གྱི་མི་རིགས། ང་ཚོ་འཐབ་རྩོད་རྩོད་མཁན་གྱི་མི་རིགས། ང་ཚོ་ལུང་པ་ད་ལྟའི་ཆ་ལ་ཡ་རྒྱ་ནག་གི་བཙན་འོག་གི་འོག་ལ་ཡ་ཡོད་པའི་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ལྷག་པར་དུ་བོད་ནང་ལ་ཡ་ད་ལྟའི་ཆ་ལ་ད་ང་རང་ཚོ་ཚང་མས་ཀྱི་མཁྱེན་གསལ་ལྟར། རྒྱ་ནག་གཞུང་གིས་ཁྲིམས་ཁོ་རང་བཟོས་བྱས་ཨ་ནི་ང་རང་ཚོ་མི་རིགས་རྩ་མེད་བཟོ་ཡས། མི་རིགས་རྩ་མེད་དེ་ག་ནས་བཟོ་གི་ཡོད་རེད་ཟེར་ཅིག་ཞུས་ན། དང་པོ་རིག་གཞུང་རྩ་མེད་བཟོ་གི་རེད། དེ་ནས་ཆོས་རྩ་མེད་བཟོ་གི་རེད། དེ་ནས་སྐད་ཡིག་རྩ་མེད་བཟོ་གི་རེད། སོ་དེ་འདྲ་ཡིན་པའི་སོང་ཙང་ང་རང་ཚོ་ངོས་ནས་བཙན་བྱོལ་ནང་ལ་ཡོད་པའི་ཚོ་ལ་ཡ་ཧ་ལས་པའི་གི་འགན་ཡོད་བསྡད་པ་གི་གནས་སྟངས་དེ་འདྲའི་ཐོག་ནས་ཨ་ནི་རྡོག་རྩ་གཅིག་སྒྲིལ་བྱས་བྱས། འགན་འཁྱེར་རོགས་གནང་། ལས་ཀ་བྱེད་རོགས་གནང་། ལས་འགུལ་སྤེལ་རོགས་གནང་། སྐད་ཆ་ཉུང་ཤོད་དགོས་འདུག་ལས་ཀ་མང་ཤོད་དགོས་འདུག་འདི་རེད་ཤག་རེད་བ། ཨ་ནི་ང་ཚོ་ད་ཁོ་ཐ་མ་དེ་ལ་ཡ་ཁོ་རང་གིས་ཨ་ནི་བོད་རང་བཙན་དང་འབྲེལ་བའི་ཐོག་ནས་བཀའ་མོལ་གནང་ཡོད་རེད། དེ་བདེན་པ་རེད་བ། བདེན་པ་གི་སྐད་ཆ་བཤད་པ་རེད། ལོ་རྒྱུས་ཐོག་ནས་བོད་རང་བཙན་རེད། ང་ཚོ་ཤོར་བ་དེ་བོད་རང་བཙན་ཤོར་བ་རེད། ང་ཚོ་ལེན་ཡ་དེ་བོད་རང་བཙན་ལེན་དགོས་རེད་ཟེར་ཏེ་ཁོ་རང་གི་རེ་སྐུལ་རེད། འདི་ཡིན་པ་ནས་ང་ཚོ་སེམས་ནང་ལ་བཞག་བྱས་གུས་བརྩི་བྱེད་ཡ་རྒྱབ་སྐྱོར་བྱེད་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད་བསམ་གྱི་ཡོད། དེ་གནང་རོགས་གནང་ཟེར་ཏེ་ངས་འབོད་སྐུལ་ཞུ་ཡ་ཡིན། སོང་ཙང་ད་ང་ད་ལྟའི་ཆར་ཡ་ཨིན་སྐད་ཐོག་ནས་ང་ལ་ཡ་བཀའ་མོལ་གནང་རོགས་གནང་ཟེར་ཏེ་གསུངས་ཡོད། འདི་ཞུ་དུས་ཙམ་པ་ངས་ད་ལྟ། People of Tibet are gathered here today to pay our respect, to honor our martyr, Pawo Lobga Rangzen, and all the brave martyrs and freedom fighters who have sacrificed their lives for our nation and our people. Our martyrs made the ultimate sacrifice so the world can no longer ignore the suffering of Tibet. They did not sacrifice themselves because they believed they alone could free our nation, but because they believed that we would continue that journey. That is the sacred responsibility that they have placed in our hands. The greatest way to honor a martyr is not just with flowers, it's not with tears, and it's not only with prayers. The greatest way to honor a martyr is to continue the work for which they gave their life. History teaches us a simple truth. No nation has ever been liberated because a few heroes carried the burden alone. Freedom has always belonged to ordinary people who made extraordinary decisions. To stop waiting, to stop hoping that someone else would act, and to become the change that history had been waiting for. We have seen from revolutions around the world that sometimes it takes just one person to ignite the spark for a freedom struggle. That is what Pawo Lobga Rangzen's sacrifice has done for Tibet. Every movement that changed the world began with people who refused to believe that they were powerless. Our ancestors did not pass us a defeated nation. They passed us an unfinished mission. And today, that mission belongs to all of us. We are Tibetans, and we are a proud group of people. We don't give up. We may be knocked down, but we get up stronger. And we may falter, but we will never fail. And the Chinese Communist Party knows that. They know that they can't break the Tibetan heart. They know that they can't break the Tibetan spirit. And they know they can't separate the Dalai Lama from Tibet and Tibet from the Dalai Lama. So what do they do? They implement laws and policies to erase our identity. They put our children into colonial boarding schools. They destroy our monasteries. They coerce members of United Nations to change the narrative. They lie and they manipulate and they deploy agents and bots online to spread the propaganda. They try every tactic available and still they fail. They fail because we have truth on our side. They fail because we have history on our side. And they fail because Tibetans are one of the most resilient group of people in the world. Because resistance runs in our blood. And quitting is never, ever an option for us. We come from the bloodline of great Tibetan ancestors. King Songtsen Gampo, the Chogye Namsum, and brave martyrs like Adu Gonpo Tashi, Pawo Tape, Pawo Thupten Ngodup, and now Pawo Loga Rangzen. Today, I want to make it clear to the Chinese government that Tibetans will never ever surrender our struggle for freedom. We Tibetans will never give up. We will keep on fighting till the day Tibet is free. Because of the sacrifice of Pawo Loga Rangzen, the world is once again paying attention to the Tibetan cause. An action so profound and so powerful that it has shook Beijing to its knees. This one was different for me. Perhaps because I knew him personally. Loga loved life, but he loved his country more. And two things he always carried in his heart. One was his reverence for His Holiness the Dalai Lama, and second was his dream of a free and independent Tibet, a Bhod Rangzen. Even in his final message, he offered gratitude to His Holiness the Dalai Lama, but more importantly, called upon all of us to continue the work for a free and independent Tibet. The time to mourn is over. The time to act is now. Loga's spirit, his sacrifice, and his will, these do not belong to just one group or one organization. It belongs to all of us. It belongs to Tibet. And we all must carry that legacy forward. The future of Tibet will not be decided in Beijing. The future of Tibet will be decided by Tibetans. The future of Tibet will be decided in our homes, in our schools, in our communities, in our faith, and in our courage. Brothers and sisters, as we continue our struggle, it is most important that we remain united. Pawo Loga Rangzen reminded us that we are all Tibetans, and to the Chinese Communist Party, Dbus Zang, Kham, Amdo are all the same. This is no time for internal divisions. This is the time for unity. Not unity because we all think alike, but unity because we all love our homeland, because we share the same history, because we carry the same responsibility, and because the dreams of 6 million Tibetans matter more than our disagreements. So from today, as Pawo Loga Rangzen said to us, let us pledge to put our differences aside. Let us start a new chapter. Let us put our nation above regionalism. Let us put our struggle above politics. Let us choose community over division, and let us choose love over hate. At this time, I want all of you all to put your hands up in the air. All of you all to put your hands up in the air and repeat after me. ང་བོད་པ་ཡིན། ང་བོད་པ་ཡིན། I am Tibetan. I am Tibetan. ང་ཚོ་བོད་པ་ཡིན། ང་ཚོ་བོད་པ་ཡིན། We are Tibetans. We are Tibetans. We are Tibetans. And when Tibetans are united, we will never be defeated. My friends, I believe in the Tibetan people. I believe that our greatest days are not behind us but in front of us. I believe that a nation survives as long as its people refuse to surrender their identity, their dignity, and their hope. For Tibet and for justice and for those who sacrificed everything and those who are still waiting to breathe the air of a free Tibet, let us honor our martyrs today, not only with remembrance, but with action. Not only with grief, but with unity. Not only with hope, but with unwavering commitment to our cause. The future of Tibet does not begin tomorrow. The future of Tibet begins now, right here, right now. It begins with us. It begins today. So let us get to work. Let us get to work for His Holiness the Dalai Lama, for our ancestors and our future generation. བོད་རྒྱལ་ལོ། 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 བོད་ Thank you. བོད་རང་བཙན་རྒྱལ་ལོ། རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་ཡ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། དེ་རིང་འདིར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ལས་འགུལ་ནང་ལ་ཡ་ཕེབས་པའི་མི་མང་སྤྱི་འཐུས་ལས་ཟུར་རྣམ་པ་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཁྱབ་ཚོགས་གཙོ། ད་ག་ནང་བཞིན་གྱི་ས་གནས་གཞོན་ནུའི་ཚོགས་གཙོ་གཙོས་པའི་རྒྱུན་ལས་རྣམ་པ་དང་། ལྷག་པར་དུ་འདིར་ཡ་ནིའུ་ཡོག་གཙོས་པའི་གི་གངས་ཅན་ཨ་རི་ཕྱོགས་མཐའ་མང་པོ་ཅིག་ནས་ཡ་ཕེབས་པའི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚང་མ་ལོག་ཡ་སོ་སོའི་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ད་དེ་རིང་འདི་ལ་ཡ་ལངས་བྱས་སྐད་ཆ་བཤད་པའི་སྐབས་ལ་ཡ། སོ་སོའི་ངོས་ནས་བོད་མི་མང་ལ་ཡ་གཏམ་བཟང་ཆུང་ཆུང་ཅིག་ཡོད་ཅེས་སྙན་སེང་ཞུ་ཡ་ཡིན། གཏམ་བཟང་འདི་ག་རེ་རེད་ལབ་ཡིན་ན། དེ་རིང་ཞོགས་ཀས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁང་པ་རིང་པོ་འདི་རྣམ་པ་ཚོ་ཚང་མས་ཀྱིས་གཟིགས་ཡོད་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་ཁང་པ་ད་ལྟ་ག་རེ་ཟེར་དགོས་རེད། ལས་ཁུངས་ཐོག་རྩེག་31སྒང་ལ་ཡ་ད་རང་ཞོགས་ཀས་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་སྐུ་མཆེད་གཉིས་དང་ང་ཚོ་གསུམ་བཅས་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་སྡེ་ཚན་གྱི་གནད་ཡོད་མི་སྣ་མཉམ་དུ་ལ་ཡ་ད་རང་ཞོགས་ཀས་ཆུ་ཚོད་1ཙམ་ཅིག་ང་ཚོ་ཕ་གིར་ལ་ཡ་མཇལ་འཕྲད་ཞུས་པ་ཡིན། འདི་ཡིན་དུས་སྐབས་ལ་ཡ་དེ་རིང་སྡིངས་ཆ་དེ་ནས་མར་ཁ་སློག་བྱས་བོད་མི་མང་ལ་ཡ་སོ་སོའི་ངོས་ནས་སྤོབས་པ་ཆེན་པོའི་ངང་ནས་ཡ་ཞུ་ཡ་གཅིག་ག་རེ་ཡོད་ལབ་ཡིན་ན། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་བོད་རྒྱལ་ཁབ་དང་བོད་མི་རིགས། བོད་རང་བཙན་གྱི་ཆེད་དུ་ཡ་སོ་སོའི་རྩ་ཆེའི་སྐུ་སྲོག་བློས་བཏང་བྱས། མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ནས་འབོད་སྒྲ་སྒྲོག་པ་འདི། མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ནང་ལ་ཡ་དེ་རིང་ང་ཚོའི་ངོས་ནས་ཡིག་ངག་གཉིས་ཀྱི་ཐོག་ནས་ཡ་བཀལ་ཡོད་ཅེས་བྱས་སྐད་ཤུགས་ཆེན་པོའི་ངང་ནས་ཡ་གསལ་བསྒྲགས་ཞུ་གི་ཡོད། དེ་ཡིན་དུས་སྐབས་ལ་ཡ་ད་རེས་ང་ཚོའི་གི་ལས་འགུལ་འདི་ད་ལྟ་བར་དུ་ལ་ཡ། ང་ཚོ་དེ་རིང་འདིར་ང་མི་གཅིག་དང་ཁོང་རྣམ་པ་གཉིས་ང་ཚོ་གསུམ་གྱིས་བྱས་རྗེས་བྱས་བཞག་པ་ཅིག་གང་ཡང་མ་རེད། དེ་རིང་མཉམ་འབྲེལ་རྒྱལ་ཚོགས་མཉམ་དུ་ལ་ཡ་མཇལ་འཕྲད་བྱུང་ཡས་འདི་གཙོ་བོ་དེ་ང་རང་ཚོའི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བྱིན་རླབས་དང་། ཡང་སྒོས་སུ་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་གཙོས་པའི་བོད་ཀྱི་དཔའ་བོ་དཔའ་མོ་ཚོས་ཀྱི་རླབས་ཆེན་གྱི་སྐུ་སྲོག་བློས་བཏང་བྱས་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ལ་ཡ་དེ་རིང་ང་ཚོ་བཅར་ཡག་གི་གོ་སྐབས་བྱུང་བ་ཅིག་ལ་ཡ་སོ་སོའི་ངོས་ནས་ངོས་འཛིན་ཞུ་གི་ཡོད་ཅེས་བྱས་ཞུ་ཡ་དེ་ཡིན། དེ་ཡིན་དུས་སྐབས་ལ་ཡ་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ཡ་དེ་རིང་ང་ཚོ་སླེབས་པའི་སྐབས་ལ་ཡ་གཙོ་བོ་དེ་སྐུ་མཆེད་ཁོང་རྣམ་པ་གཉིས་ཀྱི་ངོས་ནས་བོད་ནང་ལ་ཡ་ཛ་དྲག་གི་གནས་སྟངས་ཡོད་པ་དེ་གའི་དེ་ཐོག་ལ་ཡ་མཉམ་འབྲེལ་རྒྱལ་ཚོགས་ངོས་ནས་ངེས་པར་དུ་ད་ཅིག་ག་འདྲ་གོ་ཐུག་ཅིག་ག་ཚོད་ཐུབ་ཐུབ་ཅིག་གནང་གི་ཡོད་རེད། དེ་ཡིན་པས་ནས་ཁ་ཡོད་ལག་ཡོད་ཀྱི་བོད་དོན་ཐོག་ལ་ཡ་དངོས་གནས་རང་ཅིག་ཤུགས་ཐེབས་པའི་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་བྱེད་དགོས་ཀྱི་འདུག་ཅེས་བྱས་དེ་རིང་ཁོང་རྣམ་པ་གཉིས་ཀྱིས་ཤུགས་ཆེན་པོ་ཅིག་གསུངས་གནང་སོང་། སོ་སོའི་ངོས་ནས་འདི་ལ་ཡང་ཞུ་རྒྱུ་བྱུང་། དེ་ཡིན་དུས་སྐབས་ལ་ཡ་མཉམ་འབྲེལ་རྒྱལ་ཚོགས་ངོས་ནས་དེ་རིང་ང་ཚོ་ལ་ཡ་ཞལ་བཞེས་གནང་ཡ་འདི་ད་ལྟ་བར་དུ་ཁོ་རང་ཚོ་གི་ཐབས་ཤེས་ཞུས་པ་ཡིན། ད་ལྟ་ཡིན་པས་ནས་ཁོ་རང་ཚོའི་ངོས་ནས་ཡ་བོད་ནང་གི་ཛ་དྲག་གི་གནས་སྟངས། ལྷག་པར་དུ་སྐུ་ལུས་མེར་སྲེག་རྗེས་ལ་ཡ་གནས་སྟངས་ག་རེ་ག་རེ་ཆགས་ཀྱི་ཡོད་པ་འདི་གའི་དེ་ལ་ཡ་མཉམ་འབྲེལ་རྒྱལ་ཚོགས་ངོས་ནས་ཞིབ་ཕྲ་ཁོང་ཚོའི་ངོས་ནས་རྟོག་ཞིབ་བྱས་དང་བྱེད་བཞིན་པ་ཡིན་ཟེར་བྱས་བཀའ་གནང་སོང་། འདི་ཡིན་དུས་སྐབས་ལ་ཡ་ང་ཚོའི་ངོས་ནས་དེ་རིང་ཆུ་ཚོད་1མན་ཞིག་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ནང་ཡ་ཕྱིན་བྱས། ཐོག་རྩེག་31སྒང་ལ་ཡ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་སྡེ་ཚན་གྱི་ལས་ཁུངས་ཡོད་རེད། དེ་ཡིན་དུས་འདི་ནང་ལ་ཡ་ཕྱིན་བྱས་ང་ཚོའི་ངོས་ནས་བོད་མི་ས་ཡ་6གི་བོད་མི་ས་ཡ་6གི་དཀའ་ངལ་དང་བོད་མི་ས་ཡ་6གི་བདེ་སྡུག་འདི་དེ་རིང་ང་ཚོ་ཡར་ཕྱིན་བྱས་གདོང་དང་གདོང་ཐུག་བྱས་ཡིག་ངག་གཉིས་ཀྱི་ཐོག་ནས་མཉམ་འབྲེལ་རྒྱལ་ཚོགས་ལ་ཡ་སྙན་སེང་ཞུས་བཞག་ཡོད། ད་དེ་རིང་ང་ཚོ་གི་ལས་འགུལ་འདི་གཅིག་རེད། ད་ང་ཚོ་ལས་འགུལ་དེ་རིང་གཅིག་བྱས་ཟེར་བྱས་ང་ཚོ་དེ་རྩ་བ་ཉིད་ནས་ཡོད་མ་རེད། ད་ལྟ་རྣམ་པ་ཚོ་དེ་ལ་ཡ་ས་གནས་མང་པོ་ཞེ་པོ་ཅིག་ནས་ཕེབས་གནང་ཤག་ཧ་ལས་པའི་གི་ཡག་པོ་རེད། ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་ཡ་བོད་ཀྱི་རྩ་དོན་ཐོག་ལ་ཡ་བོད་རྒྱལ་ཁབ་དང་བོད་མི་རིགས་ཀྱི་འཐབ་རྩོད་ལ་ཡ་མཉམ་ཞུགས་གནང་པ་འདི་ང་ཚོའི་ངོས་ནས་གཟི་བརྗིད་རེད། ང་ཚོའི་ངོས་ནས་འགན་འཁྲི་ཆགས་བསྡད་ཀྱི་ཡོད་རེད། འདི་ངེས་པར་དུ་ང་རང་ཚོའི་ངོས་ནས་འགན་འཁྱེར་དགོས་ཀྱི་རེད། འདི་ཡིན་དུས་སྐབས་ལ་ཡ་ང་ཚོའི་ངོས་ནས་མུ་མཐུད་ནས། མུ་མཐུད་ནས་མཉམ་འབྲེལ་རྒྱལ་ཚོགས་རེད། ད་ག་ནང་བཞིན་གྱི་རྒྱལ་སྤྱིའི་སྲི་ཞུ་ཁང་རེད། ལྷག་པར་དུ་དེ་ལ་ཡོད་པའི་རྒྱ་ནག་གཞུང་ཚབ། རྒྱ་ནག་གཞུང་གི་འགོ་གཙོ་ཞི་ཅིན་ཕིང་གཙོས་པའི་གི་རྒྱ་ནག་གཞུང་གི་འགོ་ཁྲིད་ཚོ་ལ་ཡ། བོད་རྒྱལ་ཁབ་དང་བོད་རང་བཙན་སླར་གསོ་མ་ཐུབ་བར་དུ་ལ་ཡ་ང་ཚོ་ངོས་ནས་ནམ་ཡང་མགོ་སྒུར་གྱི་མེད་ཟེར་བྱས་ང་ཚོ་ངོས་ནས་བརྡ་ལན་གསལ་པོ་ད་ལྟ་བར་དུ་བཏང་བསྡད་ཡོད་རེད་ལ། ད་དུང་ཡིན་པས་ནས་དེ་ལས་སྔར་ལས་ལྷག་བྱས་ང་ཚོ་ངོས་ནས་ཤུགས་རྒྱབ་བྱས་བརྡ་ལན་བཏང་དགོས་ཀྱི་འདུག་ཟེར་བྱས་གསལ་པོ་ཞུ་ཡ་གཅིག་དེ་ཡིན། ད་དེ་ནས་དེ་རྗེས་ལ་ཡ་ད་ལྟ་སྐད་ཆ་བཤད་མཁན་མང་པོ་ཅིག་ཡོད་རེད། དེ་ཡིན་དུས་སྐབས་ལ་ཡ་སོ་སོའི་ངོས་ནས་དུས་ཚོད་ཞེ་དྲག་ཞུ་གི་མེད། ང་རང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་ཡ། ང་ཚོའི་ངོས་ནས་རང་བཙན་ཟེར་བྱས་ལབ་པའི་སྐབས་ལ་ཡ། རང་བཙན་དེ་གནམ་ནས་ཟག་ཡ་ཡོད་མ་རེད། རང་བཙན་དེ་ས་ནས་སྐྱེ་ཡ་ཡོད་མ་རེད། རང་བཙན་ལ་ཡང་བློས་གཏོང་བྱེད་དགོས་ཀྱི་ཡོད་རེད། འགྲོ་སོང་བཏང་དགོས་ཀྱི་ཡོད་རེད། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་ང་ཚོའི་མིག་གི་མདུན་ལ་ཡང་བློས་གཏོང་ཆེན་པོ་དེ་འདྲ་ཅིག་བཏང་པ་དེ་ང་ཚོའི་ངོས་ནས་ནམ་ཡང་བརྗེད་ཡ་ཡོད་མ་རེད། ལྷག་པར་དུ་བོད་ནང་ཡོད་པའི་དཔའ་བོ་དཔའ་མོ་ཚོས་ཀྱི་བློས་གཏོང་དེ་ཡང་ང་ཚོའི་ངོས་ནས་ནམ་ཡང་བརྗེད་ཡ་ཡོད་མ་རེད་ཟེར་བྱས་ཅིག་ཞུ་ཡ་ཡིན། འདི་ཞུས་པའི་ཐོག་ནས་ད་ང་ཚོའི་ངོས་ནས་ད་ལྟ་བར་དུ་ལ་ཡ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཧ་ལས་པའི་གི་ལས་འགུལ་ཚགས་ཚུད་པོ་ཡག་པོ་ཡོང་གི་འདུག་མུ་མཐུད་ནས་ཨ་ནི་ལས་འགུལ་འདི་ཚགས་ཚུད་པོ་གནང་རོགས་བྱེད་ཅེས་བྱས་སོ་སོའི་ངོས་ནས་ཡ་འབོད་སྐུལ་ཞུ་གི་ཡོད་ལ། ཨ་ནི་རྒྱ་ནག་གཞུང་ལ་ཡ་སྡིངས་ཆ་འདིའི་བརྒྱུད་ནས་རྒྱ་ནག་གཞུང་ལ་ཡ་བརྡ་ལན་གསལ་པོ་སྤྲད་ཡ་དེ། ང་རང་ཚོ་འཛམ་བུ་གླིང་འདི་ནང་ལ་ཡ་བོད་མི་རྐང་གཅིག་ལས་མ་ལྷག་པའི་ནས་ང་ཚོའི་ངོས་ནས་བོད་པའི་གི་འཐབ་རྩོད་འདི་ནམ་ཡང་ང་ཚོ་གི་མཇུག་སྒྲིལ་གི་མ་རེད། བོད་ཀྱི་བདེན་མཐའ་མ་གསལ་བར་དུ་ལ་ཡ། རྒྱལ་བ་རིན་པོ་ཆེ་ཕོ་བྲང་པོ་ཏ་ལ་ཡ་གདན་འདྲེན་ཞུས་མ་ཐུབ་བར་དུ་ལ་ཡ་ང་ཚོའི་ངོས་ནས་བོད་ཀྱི་འཐབ་རྩོད་འདི་མུ་མཐུད་ནས་རྒྱུན་འཁྱོངས་བྱེད་ཀྱི་རེད་ཟེར་བྱས་རྒྱ་ནག་གཞུང་ལ་ཡ་དེ་རིང་བརྡ་ལན་གསལ་པོ་བཏང་གི་ཡོད་ཟེར་བྱས་ཞུ་ཡ་གཅིག་འདི་ཡིན། དེ་ནས་ད་ལྟ་སྤྱི་ཟླ་9་པའི་ནང་ལོགས་ལ་ཡ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་ཚོགས་ཀྱི་ཡོད་རེད། རྣམ་པ་ཚོ་ཚང་མས་མཁྱེན་གྱི་ཡོད་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཁོ་རང་དེར་སླེབས་ཀྱི་ཡོད་རེད། ཁོ་རང་ཕོ་བྲང་དཀར་པོ་ལ་ཡ་ཝ་ཤིང་ཊོན་ཌི་སི་ལ་ཡ་སླེབས་ཀྱི་ཡོད་རེད། འདི་ཡིན་དུས་ག་ལ་ཡ་ངས་ང་རང་ཚོ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚོ་ལ་ཡ་འབོད་སྐུལ་ཞུ་ཡ་འདི། ང་རང་ཚོ་བོད་པའི་གི་དཀའ་ངལ་གྱི་རྩ་བ་ཐུག་ས་འདི་ད་ལྟའི་ཆ་ལ་ཡ་ཞི་ཅིན་ཕིང་དང་རྒྱ་ནག་གི་དམར་གཞུང་འདི་རེད། འདི་ཡིན་དུས་ག་ལ་ཡ་ཞི་ཅིན་ཕིང་ཁོ་རང་འདིར་སླེབས་པའི་སྐབས་ཡ་ང་ཚོའི་ངོས་ནས་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ལ་ཕེབས་དགོས་ཡོད་ནའི་རེད། ནིའུ་ཡོག་དེ་ལ་ཡ་གནང་དགོས་ཀྱི་ཡོད་ནའི་རེད། ཁོ་རང་གི་བསྡད་ས་ཟ་ཁང་བྱེད་དགོས་ཀྱི་ཡོད་ནའི་རེད། རྒྱ་ནག་གཞུང་ཚབ་མདུན་ལ་བྱེད་དགོས་ཀྱི་ཡོད་ན་རེད། ཁོ་རང་གི་མོ་ཊ་འགྲོ་ས་ལམ་ཁ་ལ་ག་བ་ཡིན་པ་ན་རེད། ང་རང་ཚོ་གི་བོད་རྒྱལ་དར་ཞིག་འཕྱར་བྱས་རྒྱ་ནག་གཞུང་གི་སྲིད་འཛིན་ཞི་ཅིན་ཕིང་ལ་ཡ་ང་ཚོ་བོད་པའི་གི་འཐབ་རྩོད་དེ་ནམ་ཡང་མགོ་སྒུར་གི་མེད། ནམ་ཡང་འཇིགས་འགྲོ་གི་མ་རེད་ཅེས་བྱས་འདི་ང་ཚོ་ངོས་ནས་བརྡ་ལན་གསལ་པོ་བཏང་དགོས་ཀྱི་རེད་ལ། ངའི་ངོས་ནས་ཡིད་ཆེས་ཞུ་གི་ཡོད། རྣམ་པ་ཚོ་གིས་ངེས་པར་དུ་འདི་ཐུགས་ལ་ཡ་བཞག་རོགས་གནང་ཞེས་ཞུ་བ་ཡིན། འདི་ཞུས་པའི་ཐོག་ནས་ད་ལྟ་འདི་ལ་ཡ་བཀའ་མོལ་གནང་མཁན་མང་པོ་ཡོད་ས་རེད། འདི་དུས་སྐབས་ལ་ཡ་ངས་དུས་ཚོད་ཞུ་གི་མེད། སླར་ཡང་རྣམ་པ་ཚོ་དེ་ལ་ཡ་ཨ་ནི་ཕྱོགས་མཐའ་ཁག་མང་པོ་ཅིག་ཕེབས་ཤག་ཚང་མ་ལོག་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་དང་། ང་ཚོ་སེམས་ཤུགས་ནམ་ཡང་ཆག་ཉན་གི་མ་རེད། བོད་ནང་ལོགས་ལ་ཡ་ཉིན་ཁྱོན་ནས་མཚན་མ་འཁྱོལ། མཚན་ཁྱོན་ནས་ཉིན་མ་འཁྱོལ་བྱས་ཀྱི་བསྡད་ཀྱི་ཡོད་རེད། ཁོ་ཚོའི་རེ་བ་བཅོལ་ས་དེ་ང་ཚོ་རེད། ང་ཚོའི་ངོས་ནས་འགན་འཁྱེར་དགོས་རེད། ང་ཚོའི་ངོས་ནས་ལས་ཀ་ལས་དགོས་རེད། ལས་ཀ་ལས་པ་ཡིན་ན་གྲུབ་འབྲས་ཐོན་ཡ་ཡོད་རེད། 100%་གྲུབ་འབྲས་ཐོན་གི་རེད། དེ་རིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ང་ཚོ་ལ་ཡ་དུས་ཚོད་སྤྲད་པ་རེད། ང་གཉིས་རང་ཉིད་བྱུང་ཡོད་རེད། དེ་ཡིན་དུས་ག་ལ་ཡ་ཚང་མས་ཀྱིས་ངེས་པར་དུ་ཨ་ནི་སླར་ཡང་བོད་པའི་གི་འཐབ་རྩོད་ཐོག་ལ་ཡ་མཉམ་ཞུགས་གནང་རོགས་བྱེད་ཅེས་ཞུ་བ་དང་། ཨ་ནི་མཐའ་དོན་དེ་ལ་ཡ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། ཨ་ནི་བོད་རང་བཙན་སླར་གསོ་བྱས་རྗེས་རྒྱལ་བ་ཡིད་བཞིན་ནོར་བུ་ཕོ་བྲང་པོ་ཏ་ལ་ལ་ཡ་མགྱོགས་མྱུར་དུ་གདན་འདྲེན་ཞུ་ཐུབ་ཡག་གི་སྨོན་འདུན་ཞུ་གི་ཡོད། ཐུགས་རྗེ་ཆེ། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བོད་རང་བཙན་རྒྱལ་ལོ། རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་རྒྱལ་བ་ཡིད་བཞིན། ཐོག་མར་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། ང་རང་ཚོ་བོད་བསྟན་སྲིད་མི་རིགས་རྒྱལ་ཁབ་དོན་དུ་རང་གི་གཅེས་པའི་ལུས་སྲོག་བློས་གཏོང་གནང་མཁན་གྱི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་རྗེས་སུ་དྲན་པའི་ཐོག་ནས། ད་རིང་བྱང་ཨ་མི་རི་ཀའི་ས་ཁུལ་ནང་གནས་བཞུགས་ཀྱི་ཨ་ནི་བོད་རིགས་མང་པོ་ཞེ་པོ་ཅིག་དེར་འཛོམས་བཞག་གཙོ་བོ་ད་ཉེ་ཆར་ཕྱི་ཟླ་7་པའི་ཚེས་2་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ཁོ་རང་གིས་སོ་སོའི་རྩ་ཆེ་བའི་ལུས་དེ་བོད་རྒྱལ་ཁབ་བསྟན་སྲིད་མི་རིགས་དོན་དུ་ལ་རང་སྲོག་སྐུ་ལུས་མེར་སྲེག་བཏང་བྱས་ནས། ད་དེ་རིང་བདུན་ཚིགས་དྲུག་པའི་གི་ལས་འགུལ་ཉིན་མོ་དེ་ཆགས་བསྡད་ཡོད་རེད། ལས་འགུལ་ལ་ཆིབས་བསྒྱུར་བསྐྱངས་པའི་ང་རང་ཚོ་རང་གཞུང་དབུས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ངོ་སྤྱི་འཐུས་ཀུན་དགའ་བསོད་སྟོབས་མཆོག་ད་ག་ནང་བཞིན་སྤྱི་འཐུས་ཟུར་པ་ད་ལྟའི་ཆ་ལ་ཆུ་བཞི་སྒང་དྲུག་གི་དབུས་རྒྱུན་སྐུ་ངོ་དགེ་བཤེས་སྨོན་ལམ་མཐར་ཕྱིན་མཆོག་ད་ག་ནང་བཞིན་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དབུས་ཚོགས་གཙོ་ཟུར་པ་སྤྱི་འཐུས་ཟུར་པ་སྐུ་ངོ་ཚེ་དབང་རིག་འཛིན་མཆོག་ད་ག་ནང་བཞིན་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཨ་ནི་སྤྱི་ཟུར་སྐུ་ངོ་བསྟན་འཛིན་འཇིགས་མེད་མཆོག་ད་ག་ནང་བཞིན་དེ་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་གི་མཛད་གཙོ་བྱས། དེ་རིང་དམིགས་བསལ་གྱི་བྱང་ཨ་མི་རི་ཀའི་ཁུལ་གྱི་ཨ་ནི་བོད་རིགས་མང་དག་ཞེ་པོ་ཅིག་དེར་འཛོམས་གནང་བཞག་དེ་ལ་ངས་འཚམས་འདྲི་བྱོན་པ་ལེགས་ལབ་ནས་ཞུ་ཡ་ཡིན། ད་སྤྱིར་བཏང་ང་ཚོའི་བོད་རྒྱལ་ཁབ་འདི་ཤོར་བྱས་ནས་མི་ལོ་70་ལྷག་ཅིག་འགྲོ་བསྡད་ཡོད་རེད། ད་ལྟའི་ང་རང་ཚོ་བཙན་བྱོལ་ནང་ཡོད་ཀྱོག་གི་བོད་རིགས་ཚོས་སོ་སོའི་རྒྱལ་ཁབ་དང་མི་རིགས་ཆེད་དུ་ལ་འགན་འཁྱེར་བྱས་ནས་འཐབ་རྩོད་ཀྱི་ནུས་པ་སྤུངས་ཡ་ལ་ད་རིང་འདུག་ལྟ་དེ་ཚོ་ཚང་མ་སྡིངས་ཆ་ནས་ང་ཚོ་ བྱང་ཨ་རིའི་ཁུལ་ལ་ཡོད་པའི་བོད་རིགས་མང་པོ་ཞེ་པོ་ཅིག་འདུག་མཉམ་ཞུགས་གནང་ཡོང་དུས་ཙམ་པ་ལ་སེམས་ཤུགས་འཕར་མ་ཅིག་སྐྱེ་གི་འདུག་འགན་དེ་གཟི་བརྗིད་ཅིག་མཐོང་གི་འདུག་ལབ་ཞུ་འདོད་བྱུང་སོང་། ད་གཙོ་བོ་ང་རང་ཚོ་བོད་རྒྱལ་ཁབ་དེ་1959་ལ་ང་ཚོའི་ལུང་པ་ཤོར་ཡོད་རེད་དེ། ཡིན་ནའི་ང་ཚོ་ལུང་པ་ལ་རང་བཙན་མེད་པ་ལུང་པ་ཅིག་མ་རེད། དེ་ཙམ་པ་ལ་ད་རིང་སྡིངས་ཆ་འདིའི་ཐོག་ནས་གསལ་བོ་ཅིག་ཞུ་འདོད་ལ། རྒྱལ་གཅེས་དཔའ་བོ་ཁོ་རང་གི་ཁ་ཆེམས་གཞིར་བཞག་གི་ཐོག་ནས། ང་ཚོ་རང་བཙན་མེད་པ་མ་རེད་ད། ང་ཚོ་རང་བཙན་ཤོར་རེད་ད་ལབ་ནས་གསལ་བོ་མཁྱེན་པའི་ཐོག་ནས། ཨ་ནི་སོ་སོའི་རྒྱལ་ཁབ་དང་མི་རིགས་ཆེད་དུ་ལ་འགན་འཁྱེར་དགོས་ཡ། སྤྱིར་བཏང་ང་རང་ཚོའི་གི་ད་མ་རྩ་ཆེ་ཤོས་དེ་བོད་ནང་ཡོད་མཁན་གྱི་གཞིས་ལུས་སྤུན་ཟླ་ཚང་མ་ཆགས་ཀྱི་ཡོད་རེད། ཁོ་རང་ཚོ་ནམ་ཞག་དུས་སུ་སེམས་ཤུགས་མ་ཆག་བྱས་ནས་སོ་སོའི་རྒྱལ་ཁབ་དང་མི་རིགས་ལ་སོ་སོས་ག་རེ་བྱེད་ཐུབ་ཀྱི་ཡོད་ན་བྱེད་བསྡད་ཀྱི་ཡོད་རེད། ད་ང་ཚོའི་བཙན་བྱོལ་ནང་ཡོད་མཁན་བོད་རིགས་ཆ་ཚང་ང་ཚོ་རང་དབང་ལུང་པ་ལ་བསྡད་ཡོད་དུས་ཙམ་པ་ལ། ང་ཚོས་ཞུ་གཏུག་ཅིག་ཡིན་ན་རེད། སྐད་འབོད་ཅིག་ཡིན་ན་རེད། ཆུ་ཚོད་གཅིག་མ་གཏོགས་སོ་སོའི་རྒྱལ་ཁབ་དང་མི་རིགས་ཆེད་དུ་ལ་བཏང་ཐུབ་དགོས་ན་འདི་ངེས་པར་དུ་བཏང་དགོས་ཀྱི་རེད། ཐུབ་མིན་ལ་མ་ལྟོས་པའི་སོ་སོའི་འགན་སོ་སོས་འཁྱེར་བའི་ཐོག་ནས་སོ་སོའི་རྒྱལ་ཁབ་དང་མི་རིགས་འཐབ་རྩོད་ཆེད་དུ་ལ་ལས་ཀ་བྱེད་དགོས་ཀྱི་རེད། ནམ་ཞག་རྒྱུན་དུ་ངས་ལབ་བསྡད་ཀྱི་ཡོད། ང་ཚོས་ཇི་སྲིད་ཀྱི་བར་དུ་བོད་རང་བཙན་མ་ཐོབ་ཀྱི་བར་དུ་ང་ཚོས་མི་རབས་གསར་པ་རྙིང་པ་ཆ་ཚང་གི་འགན་ཐོག་དམིགས་བསལ་གྱི་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ལ་གཅིག་གིས་གཅིག་ལ་རྩིས་ལེན་རྩིས་སྤྲོད་བྱེད་དགོས་ཡ་དེ་དཔེ་མི་སྲིད་གནད་འགག་རེད། ད་ལྟའི་གཞོན་སྐྱེས་ཀྱིས་ང་ཚོའི་འཐབ་རྩོད་སྒང་ལ་བསམ་བློ་བཏང་ཡ་དེ་ཚོ་ག་འདྲ་ཡོད་མེད་དེ་ང་ཚོའི་མི་རབས་རྒན་པ་མཁྱེན་གྱི་རེད། མི་རབས་རྒན་གཞོན་བར་ཐག་ལ་འབྲེལ་བ་མཐུད་དགོས་ཡ་དེ་མི་རབས་རྒན་པའི་འགན་ཆགས་ཡོད་རེད། དམིགས་བསལ་གྱི་ང་རང་ཚོ་གཞོན་སྐྱེས་སོ་སོའི་རྒྱལ་ཁབ་ཀྱི་ལོ་རྒྱུས་ལྟ་ཡ། སྤྱིར་བཏང་ང་ཚོའི་གི་ལོ་རྒྱུས་སྤོབས་པ་མཐོན་པོ་ཅིག་ནས་བཤད་ཐུབ་ཡ་ཅིག་ལ། ང་ཚོའི་བོད་དེ་མི་རབས་ལོ་202600་ལྷག་གི་ཨ་ནི་མི་རྒྱུད་ཡིན་པའི་གི་མི་རབས་ཅིག་ཆགས་ཀྱི་ཡོད་རེད། དེ་ཚོ་ང་ཚོ་མགོ་ཚོས་པའི་ཐོག་ནས་འཛམ་བུ་གླིང་སྡིངས་ཆ་སྒང་ལ་སྐད་ཆ་བཤད་ཡ་རེད། ག་འདྲས་ཅིག་གནང་ཐུབ་པ་ནི་ངེས་པར་དུ་གནང་དགོས་རེད་ལབ་ནས་ཞུ་ཡ་ཡིན། ཨ་ནི་འདི་དང་མཉམ་པོ། ད། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ཁོ་རང་གིས་སྐུ་ལུས་མེར་སྲེག་བཏང་བྱས་ནས་འཛམ་བུ་གླིང་ཁྱོན་ཡོངས་ལ་རྒྱལ་སྤྱིའི་སྡིངས་ཆ་རེད། གཞུང་འབྲེལ་རེད། གཞུང་འབྲེལ་མ་ཡིན་པ་རེད། སྐྱིད་སྡུག་རེད། ག་འདྲས་ཅིག་ཡིན་ན་བོད་པའི་འཐབ་རྩོད་སྒང་ལ་འགན་འཁུར་བྱེད་དགོས་ཀྱི་ཡོད་པ། འཛམ་བུ་གླིང་སྡིངས་ཆ་སྒང་ལ་བོད་པའི་གནད་དོན་འདི་དཔེ་མི་སྲིད་གསལ་བོ་ཅིག་ཁོ་རང་གིས་སྐུ་ལུས་མེར་སྲེག་བཏང་བྱས་ནས་བོད་བསྟན་སྲིད་མི་རིགས་ཀྱི་འཐབ་རྩོད་ཆེད་སོ་སོའི་གི་སྲོག་དེ་བློས་བྱས་ནས་འཛམ་བུ་གླིང་ཁྱོན་ཡོངས་ལ་བོད་པའི་གི་སོ་སོའི་གི་རྒྱལ་ཁབ་དང་མི་རིགས་ལ་འགན་འཁྱེར་ཡོད་པ་དེ་དཔེ་མི་སྲིད་གསལ་བོ་ཅིག་ཐོན་ཡོད་རེད། དེ་ཙམ་པ་ལ་ཁོ་རང་གི་དམིགས་བསལ་གྱི་ད་ང་ཚོའི་གི་ད་ལྟ་བར་དུ་བོད་པའི་དཔའ་བོ་དཔའ་མོ་10000་དང་ལྷག་ཅིག་གིས་སོ་སོའི་རྒྱལ་ཁབ་དང་མི་རིགས་ཆེད་དུ་ལ་སྲོག་བློས་ཡོད་རེད། ཡིན་ན་ཡང་དམིགས་བསལ་གྱི་ད་སྐུ་ལུས་མེར་སྲེག་གི་ལས་འགུལ་སྤེལ་མཁན་གྱི་ཆབ་སྲིད་ཀྱི་ལས་འགུལ་དེ་ཡིན་པ། ཁོ་རང་ད་ལྟ་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ཁོ་རང་གིས་འཛམ་བུ་གླིང་སྡིངས་ཆ་སྒང་ལ་ང་ཚོའི་བོད་པའི་གི་སྐུ་ལུས་མེར་སྲེག་དེ་འཐབ་རྩོད་ཀྱི་ཆབ་སྲིད་ཀྱི་ལས་འགུལ་ཅིག་ཡིན་པ་དཔེ་མི་སྲིད་གསལ་བོ་ཐོན་ཐུབ་ཡ་ཅིག་ལ། རྒྱ་ནག་དགྲ་བོ་རྒྱ་དམར་གཞུང་གི་ནས་ཁོ་རང་ལན་རྒྱག་མ་ཐུབ་ཡ་གི་གནས་སྟངས་ཅིག་བཟོས་ཡོད། ད་འདི་ག་རེ་མཚོན་གྱི་ཡོད་རེད། འདི་ད་ལྟའི་དཔའ་བོ་བློ་དགའ་རང་བཙན་ཁོ་རང་གི་བློས་གཏོང་གིས་ད་ལྟ་བར་དུ་བོད་པའི་གི་བོད་ཆབ་སྲིད་ཀྱི་ལས་འགུལ་སྐུ་ལུས་མེར་སྲེག་གི་ལས་འགུལ་སྤེལ་གནང་མཁན་ད་ལྟ་བར་དུ་དཔའ་བོ་170་ལྷག་ཞིག་བྱུང་ཡོད་རེད། ཁོ་ཚོའི་ཆ་ཚང་གི་མངོན་འདོད་བོད་རང་བཙན་བསྐྱར་གསོ་བྱེད་དགོས་ཀྱི་ཡོད་པ། གཞིས་བྱེས་བོད་མི་མཉམ་འཛོམས་བྱེད་དགོས་ཀྱི་ཡོད་པ། དཔེ་མི་སྲིད་གསལ་བོ་ཅིག་དང་འཛམ་བུ་གླིང་སྡིངས་ཆ་ནང་ལོགས་ལ་འཛམ་བུ་གླིང་ཁྱོན་ཡོངས་ལ་བོད་པའི་གི་སྐུ་ལུས་མེར་སྲེག་བཏང་ཡ་གི་ལས་གཞི་དེ་ལས་འགུལ་འདི་འཐབ་རྩོད་ཀྱི་ལས་འགུལ་ཅིག་ཡིན་པ་ལ་ཆབ་སྲིད་ཀྱི་ལས་འགུལ་ཅིག་ཡིན་པ་དཔེ་མི་སྲིད་གསལ་བོ་ཆགས་སོང་དྲན་གྱི་འདུག་ད་དེ་ཙམ་པ་ལ་རྒྱལ་གཅེས་དཔའ་བོ་ཁོ་རང་ལ་ངའི་སྒེར་གྱི་ངོས་ནས་རེད། གཞོན་ལྷན་ཚོགས་སྒྲིག་འཛུགས་ཀྱི་ངོས་ནས་ཆེ་མཐོང་ཞུ་བ་དང་ཁོ་རང་གི་སྲོག་ཡོད་རྒྱུ་དེ་སོ་སོའི་རྒྱལ་ཁབ་དང་མི་རིགས་ཆེད་དུ་བློས་ཙམ་པ་ང་ཚོས་སྤྱིར་བཏང་སེམས་པ་ཞིག་སྐྱོ་བོ་འདུག་སྟེ། ཡིན་ན་ཡང་སེམས་ཤུགས་འཕར་མ་སྐྱེ་ཡ་ཅིག་ལ་སོ་སོའི་གི་འཐབ་རྩོད་དང་མི་རིགས་ཀྱི་འཐབ་རྩོད་ནང་ལོགས་ལ་སྲོག་བློས་དགོས་ཀྱི་ཡོད་པ་འདི་ཚང་མས་ཧ་གོ་དགོས། འཛམ་བུ་གླིང་ང་ཚོའི་ལོ་རྒྱུས་ནང་ལོགས་ལྟ་ནས་མང་པོ། རྒྱལ་ཁབ་མང་པོ་ཞེ་པོ་ཅིག་གིས་སོ་སོའི་འཐབ་རྩོད་ཆེད་དུ་སོ་སོའི་མི་རིགས་མང་པོ་ཅིག་གི་ཚེ་སྲོག་ཤོར་ཡོད། ད་ད་རིང་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ཁོ་རང་གིས་སོ་སོའི་སྲོག་འདི་རྒྱལ་ཁབ་དང་མི་རིགས་ཆེད་དུ་ལ་སྡུག་སྲོག་བློས་བཏང་བྱེད་ཡ་འདི་ཁོ་རང་ང་ཚོའི་བོད་པའི་གི་སོ་སོའི་གི་རྒྱལ་ཁབ་དང་སོ་སོའི་གི་མི་རིགས་ལ་ཞེན་ཁོག་འགན་འཁྱེར་ཐུབ་ཀྱི་ཡོད་པ། འཐབ་རྩོད་ལ་ནུས་པ་སྤུངས་ཐུབ་ཀྱི་ཡོད་པ་ཅིག་དཔེ་མི་སྲིད་གསལ་བོ་ཆགས་སོང་དྲན་གྱི་འདུག་ཨ་ནི་ད་དེང་སང་ང་ཚོའི་སྤྱི་ཚོགས་ནང་ལོགས་ལ་དཔའ་བོ་ཁོ་རང་གི་ཞལ་ཆེམས་དེ་ཡང་མཚམས་མཚམས་ཡར་འཐེན་མར་འཐེན་དེ་ཚོ་ངེས་པར་དུ་མ་གནང་ན་ཡག་པོ་ཡོད་རེད་ལ། འདི་སྡིངས་ཆ་འདིའི་ཐོག་ནས་ཞུ་འདོད་བྱུང་སོང་། དཔའ་བོ་ཁོ་རང་གི་ཞལ་ཆེམས་ཀྱི་གཞི་བཞག་ཐོག་ནས་ངས་ཀྱི་འདི་ནང་ལོགས་གནད་འགག་ཆེ་ཤོས་འདི་དཔའ་བོ་ཁོ་རང་གི་ཞལ་ཆེམས་གསུངས་བཞག་པ་འདི། དགྲ་བོ་རྒྱ་དམར་གྱིས་ང་ཚོའི་བོད་པ་ཆ་ཚང་ཆོལ་ཁ་དབྱེ་མེད་ཐོག་ནས་བཙབས་ཡོད་རེད་ད་ལབ་ཡ་འདི་རེད། ད་ང་སྒེར་འདྲ་བོ་ཆ་བཞག་ན་མདོ་སྟོད་མདོ་སྨད་དབུས་གཙང་ལ་ནི་ནམ་ཞག་རྒྱུན་དུ་བཤད་ཡ་གི་འདོད་པ་ཡང་མེད། ག་རེ་བྱས་ནས་ང་ཚོ་ཆ་ཚང་ཅིག་བོད་པ་རེད། ང་ཚོ་བོད་མི་རིགས་རེད། དེ་ཙམ་པ་ལ་དཔའ་བོ་ཁོ་རང་གི་ཁ་ཆེམས་གཞི་བཞག་ཐོག་ནས་རྒྱ་ནག་དགྲ་བོ་རྒྱ་དམར་གྱིས་ང་ཚོ་བོད་རིགས་ཡོད་དོ་ཅོག་ཆ་ཚང་བཙབས་ཡོད་རེད་ད་ལབ་ཙམ་པ་ལ་ང་ཚོ་ཚང་མས་འཐབ་རྩོད་སྒང་ལ་འགན་འཁྱེར་དགོས་ཀྱི་རེད་ད། ནུས་པ་སྤུངས་དགོས་ཀྱི་རེད་ལབ་ཡ་དེ་གསལ་བོ་རེད། ཨ་ནི་གཅིག་དེ་ང་རང་ཚོ་རང་བཙན་མེད་པ་མ་རེད་ད། ང་ཚོ་རང་བཙན་ཤོར་རེད་ད། ང་ཚོ་རང་བཙན་ལེན་དགོས་ཀྱི་རེད་ད་ལབ་ཡ་དེ་ཚོ་དཔེ་མི་སྲིད་གནད་འགག་རེད། སྤྱིར་བཏང་སོ་སོའི་གི་སྲོག་མ་ལེན་གོང་ལ་འདི་འདྲའི་བཀའ་མོལ་གནང་ཐུབ་ཡ་འདི་ཁོ་རང་སྤོབས་པ། ད་སོ་སོའི་མི་རིགས་གཅིག་པ་བྱེད་དུས་ཙམ་པ་ལ་སེམས་ཤུགས་འཕར་མ་ཞིག་སྐྱེ་གི་འདུག་ ད་ང་ཚོ་སྤྱིར་བཏང་མི་གཅིག་གི་སྲོག་སོ་སོའི་སྲོག་ལེན་དགོས་ན་མི་དེ་ལ་དངངས་འཚབ་དང་ཅིག་ཡོང་གི་རེད་བ། ཡིན་ན་ཁོ་རང་གི་གཟི་བརྗིད་དང་ལྡན་པའི་ཐོག་ནས་ཁ་ཆེམས་བཞག་ཡ་རེད། ང་ཚོའི་བརྙན་ནང་ལ་གཟིགས་ཡོད་རེད། ཁོ་རང་གི་བློས་བཏང་དེ་ག་འདྲས་གནང་འདུག་ཞུམ་པ་མེད་པའི་ཐོག་ནས་མཐའ་མ་ཁོ་རང་རང་གི་སྲོག་དེ་སྐུ་ལུས་མེར་སྲེག་བཏང་གི་ཡོད་དུས། ལག་པ་གནམ་ལ་འཕྱར་བྱས་ནས་སོ་སོའི་གི་བྲང་ཁོག་དེ་ཡར་ལ་བཏོན་བྱས་ནས་མཉམ་འབྲེལ་རྒྱལ་ཚོགས་ལ་མཐའ་མ་ཁོ་རང་མར་འདུག་ཟེར་དུས་ཙམ་པ་ལ་མཉམ་འབྲེལ་རྒྱལ་ཚོགས་ལ་ཁོ་རང་གི་ཕྱག་གི་རྣམ་འགྱུར་སྟོན་བྱས་ནས་རྒྱབ་སྐྱོར་བྱེད་དགོས་འདུག་ལ་འདུག་རྣམ་འགྱུར་དེ་རུ་ཐོན་གི་འདུག་བ། དེ་ཚོ་ཡིན་ཙམ་པ་ལ་ཁོ་རང་གིས་སོ་སོའི་རྒྱལ་ཁབ་དང་མི་རིགས་ཆེད་དུ་བློས་བཏང་བྱས་བསྡད་དེ། ད་ང་ཚོའི་བཙན་བྱོལ་ནང་ཡོད་རྒྱུ་དམིགས་བསལ་གྱི་ང་རང་ཚོ་བོད་རིགས་ཆ་ཚང་སོ་སོའི་འཐབ་རྩོད་ལ་སོ་སོའི་འགན་འཁྱེར་དགོས་ཡོད་བ། ནུས་པ་སྤུངས་དགོས་ཀྱི་ཡོད་བ། དེ་ང་ཚོ་དཔེ་མི་སྲིད་གནད་འགག་ཡོད་འདུག་ཇི་སྲིད་བོད་རང་བཙན་སླར་གསོ་མ་ཆགས་བར་དུ་ང་ཚོ་ཚང་མས་ནུས་པ་སྤུངས་དགོས་ཀྱི་རེད། ང་ཚོས་ཡིད་ཆེས་ཡོད། ནུས་པ་སྤུངས་ཀྱི་ཡོད་རེད། ད་ང་ཚོའི་ད་ལྟའི་ད་ཁོ་རང་དཔའ་བོ་དམ་པ་ཁོ་རང་གྲོངས་ནས་ཕྱིན་ད་ལྟ་བར་དུ་ལ་ད་ཟླ་བ་བདུན་དྲུག་པ་འགྲོ་གི་ཡོད་རེད། ད་ཉི་མ་འདི་འདྲའི་མང་པོ་ཅིག་ལ་ང་ཚོའི་ད་ལྟ་བར་དུ་ང་རང་ཚོ་བོད་རིགས་ཆ་ཚང་གིས་སོ་སོའི་ནུས་པ་སྤུངས་བྱས་ནས། བོད་རིགས་ཡོད་དོ་ཅོག་ཆ་ཚང་རྒྱ་བོད་འབྲུག་གསུམ་གཙོས་བྱས་པའི་ཕྱི་རྒྱལ་ཡུལ་གྲུ་ཁག་འཛམ་བུ་གླིང་ཁྱོན་ཡོངས་ལ་ལས་འགུལ་སྣ་མིན་སྣ་ཚོགས་སྤེལ་བྱས་ནས། སོ་སོའི་བོད་པའི་སོ་སོའི་འགན་འཁྱེར་སོ་སོའི་འཐབ་རྩོད་ཀྱི་ནུས་པ་དེ་ཤུགས་ཆེ་རུ་བཏང་ཡ་དཔེ་མི་སྲིད་ཡག་པོ་གནང་སོང་། མུ་མཐུད་ནས་གནང་དགོས་ཀྱི་རེད། དེ་ང་ཚོའི་འགན་རེད་ལབ་ནས་ཞུ་འདོད་བྱུང་སོང་། ད་འདི་བྱས་ཨ་ནི་འདི་དང་གཞི་བཞག་ཏུ་ར་ངེད་ཀྱི་བོད་ཡིག་གི་ད་ང་ཚོའི་བོད་སྐད་ཐོག་ནས་གཏམ་བཤད་འདི་འདུག་མཚམས་བཞག་ཡ་ཡིན། ཨ་ནི་འདི་ངས་ཨིན་ཇི་ཐོག་ནས་ད་ལྟ་ཚིག་ད་འདི་གལ་ཆེ་སྡིངས་ཆ་གནད་འགག་ཆེན་ཚོགས་པ་ངས་ཨིན་ཇི་ཐོག་ནས་གཏམ་བཤད་ཚིག་ཁ་ཤས་ཤིག་ཞུ་ཆོག་པ་ཅིག་མཐའ་དོན་དེ་ད་ང་རང་ཚོ་དེ་ངས་བོད་སྐད་ཐོག་ནས་ཞུ། ང་རང་ཚོ་བོད་རིགས་ཆ་ཚང་སོ་སོའི་འགན་སོ་སོས་འཁྱེར་བའི་ཐོག་ནས་ཇི་སྲིད་བོད་རང་བཙན་བསྐྱར་གསོ་མ་ཆགས་བར་དུ་ལ་སོ་སོའི་ནུས་པ་ག་འདྲས་ཅིག་མ་གཏོགས་པའི་ཆ་ཚང་སོ་སོའི་རྒྱལ་ཁབ་དང་མི་རིགས་ལ་འགན་འཁྱེར་དགོས་རེད་ལབ་འདི་ངས་སྡིངས་ཆ་ཐོག་ནས་ཞུ་འདོད་བྱུང་སོང་། ཐུགས་རྗེ་ཆེ། First of all, my dear Tibetan brothers and sisters and friends of Tibet, today we gathered here not in a silence, but with the fires of truth burning in our heart. We gathered to honor Pawo Lobga Rangzen, a brave son of Tibet who made the ultimate sacrifice for the nation. His sacrifice was not for the personal gain. It was not for the fame. It was for one dream, free and independent Tibet. Every Tibetan asks the same question, why would someone sacrifice everything? The answer is simple, because freedom is priceless, because dignity cannot be bought, because a nation cannot survive without the identity. Pawo Lobga Rangzen's sacrifice in a reminds to the world that Tibetan people's struggle is not over. His courage echo across the Himalayas and reach every corner of the world. Ask one question, why does the world remain silent? So today we are asking here, why world are silent for the Tibetans' cause? Why world are silent? We are urged that all the international communities to raise their voice against the Chinese Communist Party to give Tibet free Tibet. For more than seven decades, the Chinese government has imposed policies that Tibet and many human rights advocates says undermines the Tibetans' religious, language, cultures, identity. Yet, despite every attempt to silence Tibet, you have failed to silence Tibetan people, Tibetan spirit. China can occupy our land. China can imprison our people. China can censor our voice, but they never conquer the spirit of nation that refuse to surrender. To Beijing, we have a clear message today. To Beijing, we have a clear message today. You may control our homeland, but you'll never control our heart and spirit. You may control our homeland, but you never control our spirit and heart. You may rewrite the textbook, but you cannot rewrite the history. We have a history of more than 200,000 years of civilizations. You may build a prison, but you cannot imprison the dream of freedom. You may try to erase Tibet, but Tibet lives in every Tibetan's heart. Today, the international community, we ask, do not look away, do not remain silent. Justice delay is justice denied. The Tibetan people deserve the same rights, freedom, dignities enjoyed by the every nation. We urge governments, international community, institution and people of conscience everywhere to stand with Tibet and to speak out for human rights, justice and Tibetan people right to determine our own future. To my fellow Tibetans, particularly and especially to those young and new generations, our martyrs have carried the torch of sacrifice Now it's our responsibility to keep the flame alive. Let's organize, let's educate, let's speak, let's unite. Let us never allow the sacrifice of our martyrs to be vain and forgotten. The greatest tribute we can pay to Pawo Lobga Rangzen and all the Tibetan Pawos Pamo is not only to remember him or her, but to continue the Tibetan struggle with courage and unwavering determination. Tibetan Youth Congress will never abandon its commitment to restoring Tibet's independence. Will raise our voice in every cities, will speak in every parliament, will stand before every international communities, will continue until the Tibetan flag flies freely in our homeland Tibet. Today we stand before the Chinese consulate in New York City. Today we stand in front of Chinese consulate city in New York. Let our voice shaking the conscience of Chinese leadership. Let the Chinese government hear us. Let every international community hear us. Let every defender of human rights hear us that Tibet was never part of China. Our country belonged to Tibetans. Tibet was never part of China. Our country belonged to Tibet. Our history cannot be erased. Our identity cannot be destroyed. Our hope cannot be extinguished. And our struggle will continue until Tibet's independence is restored. Raise our voice with me. Free Tibet! Free Tibet! Free Tibet! བོད་རྒྱལ་ལོ། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བོད་རང་བཙན་རྒྱལ་ལོ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག། ཐུགས་རྗེ་ཆེ། དེ་མཉམ་པོ་གསལ་བསྒྲགས་ཅིག་ཞུ་འདོད་བྱུང་། ད་ང་ཚོས་ད་སྤྱི་བཏང་ང་ཚོ་སྤྱི་ཚོགས་དྲ་རྒྱ་བརྒྱུད་ནས་ཐད་གཏོང་བརྒྱུད་ནས་ཞུས་ཟིན་པ་ཡིན། ད་ང་ཚོའི་གི་ད་ལྟ་བོད་ཀྱི་གཞོན་ནུ་ལྷན་ཚོགས་སྤྱི་ཁྱབ་དབུས་རྒྱུན་ལས་ཁང་གི་ངོས་ནས་ཨ་ནི་ཞར་དགུན་གྱི་ཚེས་20་ནས་འགོ་བཙུགས་བྱས་ནས་ང་ཚོས་གི་རྒྱུན་མཐུད་ཀྱི་ཟས་བཅད་ངོ་རྒོལ་ལ་ནི་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ང་ཚོས་རྒྱུན་མཐུད་ཀྱི་ཟས་བཅད་ངོ་རྒོལ་ཞིག་འགོ་བཙུགས་གནང་གི་ཡོད། ཨ་ནི་གལ་སྲིད་འདི་ནང་ལོགས་མཉམ་ཞུགས་བྱེད་མཁན་ཡོད་ན་ཨ་ནི་ང་ཚོ་མཁར་རྡོ་དབུས་སྤྱི་ཁྱབ་རྒྱུན་ལས་ཁང་རེད། ད་ག་ནང་བཞིན་ང་ཚོ་ནིའུ་ཡོག་ནིའུ་ཇར་སི་ས་གནས་གཞོན་ནུ་ལ་འབྲེལ་བ་གནང་རོགས་བྱེད་ལབ་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། བོད་རྒྱལ་ལོ། སྤྱི་ཁྱབ་ཚོགས་གཙོ་མཆོག་ལ་ཡང་ཐུགས་རྗེ་གནང་ཞུ་ཡ་ཡིན། རྒྱ་དམར་བོད་ནས་མཐར་སྐྲོད་གཏོང་དགོས། རྒྱ་དམར་བོད་ནས་ཕར་རྒྱུགས་ཤིག། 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 བོད་ཀྱི་བདག་པོ་བོད་མི་ཡིན། བོད་ཀྱི་བདག་པོ་བོད་མི་ཡིན། ང་ཚོ་ཚང་མ་བོད་མི་ཡིན། ང་ཚོའི་དགྲ་བོ་རྒྱ་དམར་རེད། ང་ཚོ་ཚང་མ་བོད་མི་ཡིན། ང་ཚོའི་དགྲ་བོ་རྒྱ་དམར་རེད། ང་ཚོ་ཚང་མ་བོད་མི་ཡིན། ང་ཚོའི་དགྲ་བོ་རྒྱ་དམར་རེད། ད་དེ་རིང་འདི་ཨ་རིའི་གྲོང་ཁྱེར་ནིའུ་ཡོག་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་གོ་སྒྲིག་གནང་བའི་བོད་དོན་ལས་འགུལ་ཆེན་མོ་འདིའི་ཐོག་ལ། བྱང་ཨ་མི་རི་ཀའི་ས་ཕྱོགས་འདྲ་མིན་ནས་ལས་འགུལ་སྤེལ་གནང་མཁན་མང་པོ་ཞེ་ཅིག་ཕེབས་ཡོད་རེད། དེ་བསྟན་དགྲ་རྒྱ་མི་དམར་པོ་ཚང་གི་ཚབ་དེ་ཚོ་གིས་མཐོང་གི་ཡོད་ཀྱི་རེད། དེ་ཡིན་དུས་ང་ཚོ་རང་དབང་ལུང་པ་ལ་ཡོད་པའི་བོད་མི་དེ་ཚོ་གིས་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་རང་ལུས་མེར་སྲེག་བཏང་ནས་ཞལ་ཆེམས་བཞག་པ་གཞིར་བཟུང་ལས་འགུལ་སྤེལ་གྱི་ཡོད་པ་དེ། འོན་པ་མིན་ན་གོ་གི་ཡོད་ཀྱི་རེད། ལོང་བ་མིན་ན་མཐོང་གི་ཡོད་ཀྱི་རེད། དེ་ཡིན་དུས་ད་དེ་རིང་འདི་ལ་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་རང་ལུས་མེར་སྲེག་བཏང་བ་ལ་བརྟེན་ནས། ཨ་ནི་ང་ཚོ་མི་ལོ་བཅུ་ཕྲག་དྲུག་ལྷག་ཙམ་ལ་གང་ཟག་བྱེ་བྲག་པ་གཅིག་གིས་ཨ་ནི་བོད་རང་དབང་རང་བཙན་འཐབ་རྩོད་ཀྱི་ཆེད་དུ་བློས་གཏོང་ཆེན་པོ་འདི་གནང་བ་དང་། དེ་ནང་བཞིན་གྱི་འཛམ་གླིང་འདི་ཡུན་ཡུན་ཡུན་དགོས་ཐུབ་ཡག་གི་ ནུས་པ་དེ་ད་ལྟ་བར་དུ་བྱུང་ཡོད་མ་རེད་དྲན་གྱི་འདུག་དེ་ཡིན་དུས་ང་ཚོ་གིས་དེ་ལ་བརྩི་སྲུང་བྱེད་དགོས་ཡ་དང་། ཨ་ནི་ད་ཉི་མ་རྟག་པར་རེ་བཞིན་རྣམ་པ་ཚོས་ལས་འགུལ་སྤེལ་གནང་དུས། མི་གི་གདོང་པ་འདྲ་མིན་དང་སྐད་ཆ་བཤད་མཁན་འདྲ་མིན་མང་པོ་ཞེ་ཅིག་ལབ་ནས་ད་བཤད་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་དངོས་གནས་བྱས་ན་ད་བཤད་ཡག་གི་དུས་ཚོད་འདྲ་ཅིག་རེད་ཡོད་མ་རེད། དངོས་གནས་བྱས་ན་ལས་འགུལ་སྤེལ་ཡག་གི་དུས་ཚོད་ཅིག་རེད་ཡོད་རེད། ཡིན་ནའང་ང་ལྟ་བུ་ཆ་མཚོན་པ་ཡིན་ན། ས་ཐག་རིང་པོ་ཅིག་ནས་སླེབས། སྡིངས་ཆ་ཆེན་པོ་འདི་འདྲ་ཅིག་དང་བོད་རང་དབང་རང་བཙན་འཐབ་རྩོད་ཀྱི་ཆེད་དུ་རྩ་ཆེ་བའི་སྡིངས་ཆ་འདི་འདྲ་ཅིག་སླེབས་པ་དང་། བོད་གཞོན་ནུ་ལྷན་ཚོགས་དབུས་ས་གཉིས་ཀྱིས་གོ་སྒྲིག་གནང་ནས། ད་སྡིངས་ཆ་འདིའི་ཐོག་ལ་ཡར་ལངས་དགོས་རེད་གསུངས་དུས། ཕན་ན་མ་ཕན་ན། ཚིག་ཁ་ཤས་ཤིག་མ་ཞུ་རང་ཞུ་ཆགས་ཀྱི་འདུག་དེ་ཡིན་དུས་དང་པོ་དེ་ལ། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་རང་ལུས་མེར་སྲེག་གཏོང་བའི་ཞལ་ཆེམས་བཞག་པ་དེ་ལ་ད་འགྲེལ་བཤད་སུ་གཅིག་གིས་སྐྱོན་གྱི་ཡོད་མ་རེད། འདྲ་མིན་སྐྱོན་ཡག་གང་ཡང་ཡོད་མ་རེད། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་བོད་རང་དབང་རང་བཙན་གྱི་ཆེད་དང་བོད་རྒྱལ་ཁབ་མི་རིགས་བོད་ཀྱི་རྩ་དོན་ཆེད་དུ་རང་ལུས་མེར་སྲེག་བཏང་བ་རེད་མ་གཏོགས་ཀྱི། རྒྱ་མིས་ཉེ་ཆར་གཏན་འབེབས་བྱས་པའི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་བཅའ་ཁྲིམས་གཅིག་པུ་ལ་བརྟེན་ནས་རང་ལུས་མེར་སྲེག་གཏོང་བ་རྩ་བ་ཉིད་ནས་མ་རེད་ད། དེ་གཞུང་དང་གཞུང་འབྲེལ་མ་ཡིན་པ་སུས་བཤད་ཡོད་ན་ནོར་བ་རེད། པའི་ལམ་འགྲོ་མཁན་ཡིན་ལབ་པ་རེད། མགོ་ལ་བསྡད་མཁན་དེ་ཚོ་གིས་ཚིག་ཉག་ཉོག་རེ་གཉིས་འཁོན་སོང་ན་སྐྱག་རྫུན་རྒྱག་གི་ཉེན་ཁ་ཡོད་རེད་ད། ང་ཚོ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན། ནིའུ་ཡོག་རྒྱ་ནག་གཞུང་ཚབ་ཀྱི་མདུན་ལ་ང་ཚོ་ཚང་མ་ལངས་ནས་བསྡད་ཡོད་རེད། ང་ཚོ་དྲང་པོ་དྲང་བཞག་བྱེད་དགོས་རེད། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་ཞལ་བཞུགས་པའི་རིང་ལ། བོད་དོན་འཐབ་རྩོད་ཀྱི་ཐོག་ལ་ཕྱག་ལས་ག་ཚད་གནང་བ་དེ་མཐོང་མ་འདོད་མཁན་དང་། མཐོང་བ་ཡིན་ན་མ་མཐོང་མདོག་མདོག་བྱེད་མཁན་དང་། མཐོང་ན་མི་ཆུང་མཁན་དང་མང་པོ་ཅིག་བྱུང་བ་རེད་དེ། ཁ་སང་དེ་རིང་ཁོང་དགོངས་པ་རྫོགས་ཚར་བའི་གཞུག་ལ། ཨ་ནི་ཁོང་གི་སྤྱི་ཚོགས་དྲ་རྒྱ་དེ་ཚོ་སྔོག་ཡོང་དུས། ཕལ་ཆེར་མགོ་ནས་མཇུག་བར་དུ་ད་ཅིག་ག་རེ་ལབ་ན་ཐ་ན་ལབ་ན་འགྲིག་གི་ཡོད་མེད་མི་ཤེས། ཁ་ལག་ཟ་ས་ཅིག་ཐུགས་སྤྲོ་གཏོང་ས་ཅིག་ལ་ཡིན་ན་བོད་རྒྱལ་ཁབ་ཀྱི་རྒྱལ་དར་དང་གནད་དོན་དེ་མ་འབྲེལ་བ་མེད་པ་ཅིག་ཆགས་ཏེ་སུ་གཅིག་གིས་ཉན་གི་ཡོད་མ་རེད། དེ་ཡིན་དུས་མི་དེ་འདྲ་ཅིག་གིས་ང་ཚོ་ལ་ཨ་ནི་དེ་རིང་ང་ཚོ་ལ་སྤོབས་པ་ཆེན་པོ་འདི་འདྲ་ཅིག་སྤྲད་ཡོད་རེད། ནང་མི་གི་ངོས་ནས་བསམ་བློ་གཏོང་བ་ཡིན་ན། ང་ཚོ་འཇིག་རྟེན་མི་གི་ཐོག་ནས་བསམ་བློ་ཅིག་གཏོང་བ་ཡིན་ན། ནང་མི་གཅིག་མེད་པ་ཆགས་དུས་ང་ཚོ་སེམས་སྡུག་དང་མྱ་ངན་འཁོར་དགོས་ཡ་གི་གནས་སྟངས་རང་བཞིན་ཆགས་ཀྱི་ཡོད་རེད། ང་ཚོ་བོད་རང་དབང་རང་བཙན་འཐབ་རྩོད་པ་གཅིག་མེད་པ་ཆགས་དུས་ང་ཚོ་དངོས་གནས་ཀྱི་སེམས་སྐྱོ་དགོས་ཡ་གི་གནས་སྟངས་རེད། ཡིན་ན་ཁོང་གིས་བཞག་པའི་བྱས་རྗེས་འདི་རྒྱལ་སྤྱིའི་ཐོག་ལ་ཚ་ཚ་འུར་འུར་དང་རྦ་རླབས་ཆེན་པོ་འདི་ཕོག་ནས། ད་ད་ཅི་གོང་དུ་སོང་སོང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཚུན་ཆོད་ནས་འགུལ་སྐྱོད་བཏང་ཡོང་ཡ་གི་གནས་སྟངས་ཅིག་ཆགས་དུས། ང་ཚོ་ཆེས་སྤོབས་པ་དང་ཆེས་གཟི་བརྗིད་ཆེས་ནུས་པ་ཞིག་ལ་མཚོན་ཐུབ་ཡ་དེ་བློ་སྟོབས་དེ་ཁོང་གིས་གནང་བ་རེད། དེ་གནང་བ་དེ་ང་ཚོ་ཚང་མ། ངས་མགོ་ནས་ཞུས་ཡོད། ང་ཚོ་ཚང་མ་བོད་མི་རེད། ང་ཚོ་ཤ་རུས་གདུང་རྒྱུད་གཅིག་པའི་བོད་མི་རེད། ང་ཚོ་སྐྱིད་ན་སྐྱིད་མཉམ་རེད། སྡུག་ན་སྡུག་མཉམ་རེད། འོ་དེ་ཡིན་དུས་དེ་ལ་ང་ཚོ་ཚང་མ་གི་འགན་འཁུར་ཡ་དེ་མུ་མཐུད་ནས་འགན་འཁུར་དགོས་རེད། རྔམ་སྟོན་ཁྲོམ་སྐོར་དང་ཟས་བཅད་ངོ་རྒོལ་ལ་སོགས་པ་དེ་ཉི་མ་རྟག་པར་རེ་གིས་བྱེད་ཐུབ་ཡ་དང་ད་ལྟ་ནང་བཞིན་བྱེད་མ་ཐུབ་པ་ཡིན་ན་སོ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 ་ལ་རྣམ་དཔྱོད་མ་འདྲ་བ་ཡོད་རེད། གནད་དོན་ཁ་ཤས་ཅིག་རྣམ་པ་ཚོ་གིས་གཟིགས་བསྡད་ཡོད་རེད། འདིའི་མདུན་ལ། འདི་རྒྱལ་ཁབ་དེ་ཨ་མེ་རི་ཀའི་རྒྱལ་ཁབ་རེད། འཛམ་བུ་གླིང་འདིའི་ནང་ལ་རང་དབང་ནུས་པ་ཆེ་ཤོས་ཀྱི་འཛམ་བུ་གླིང་གི་རྒྱལ་པོ་ལྟ་བུ་གི་ནུས་པ་ཡོད་མཁན་གྱི་རྒྱལ་ཁབ་དེ་རེད། འདིའི་ནང་ལ་ང་ཚོ་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་རང་ལུས་མེར་སྲེག་བཏང་ཚར་བའི་གཞུག་གུ་ལ། ཁོང་གི་མེར་སྲེག་གཏོང་ས་གི་ས་ཆ་དེ་ལ་ད་ལྟ་ང་ཚོ་རྟག་པར་རེ་བཞིན་འཛོམས་བསྡད་ཡ་བསྡད་བསྡད་ཡ་དེ་འདྲ་གི་གོ་སྐབས་ལ་སོགས་པ་དེ་ཡང་ཨ་ནི། གོ་སྐབས་དེ་རག་ཡོང་གི་འདུག་དེ་ནང་བཞིན་གྱི་དེ་རག་ཡག་གི་རྒྱབ་ལྗོངས་དེ་ཚོ་ལ་བསམ་བློ་བཏང་ནས་ང་ཚོ་བོད་མི་དེ་ཚོ་ས་ཆ་མ་འདྲ་བ། རྒྱལ་ཁབ་མ་འདྲ་བ། གནས་སྟངས་མ་འདྲ་བ། ཡོན་ཏན་མ་འདྲ་བ། ནུས་པ་མ་འདྲ་བའི་ཐོག་ནས་བསྡད་ཡོང་དུས་ང་བོད་མི་ཡིན་བསམ་ནས་བོད་རང་དབང་རང་བཙན་གྱི་ཆེད་དུ་སོ་སོ་ལ་བསྟུན་པའི་ནུས་པ་ཆུང་ཆུང་དེ་བཏོན་དགོས་རེད། ཉི་མ་རྟག་པར་རེ་བཞིན་ཁྲོམ་གཞུང་ལ་འགྲོ་བསྡད་ཡ་དང་ཉི་མ་རྟག་པར་རེ་བཞིན་ཕ་གི་ཟས་བཅད་ངོ་རྒོལ་བྱེད་དགོས་ཀྱི་ཡོད་མ་རེད། སོ་སོའི་ནུས་པ་དེ་བཏོན་དགོས་རེད། དེ་གཅིག་རེད། ད་དེ་རིང་ང་ཚོ་འདི་ཚར་བ་དང་ཨ་ནི་གནད་དོན་མང་པོ་ཅིག་གསུངས་པ་རེད། ད་ད་ལྟ་བསྡད་ཡོད་ས་མ་རེད། ས་ཆ་གཞན་པ་ནས་ བྱང་ཨ་རི་གི་ས་ཆ་གཞན་པ་ནས་ཕེབས་འོང་པའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་རྣམ་པ་ཚང་མ་འདིར་བཞུགས་ཡོད་རེད། ནིའུ་ཡོག་གི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཡོད་མེད་ཧ་གོ་མ་སོང་། ད་ནང་ཞོགས་ཀ་བཀའ་སྤྱི་གཉིས་ལ་སྙན་ཞུ་གཉིས་བརྒྱབ་སོང་ཨ། བཀའ་སྤྱི་གཉིས་ལ་སྙན་ཞུ་གཉིས་བརྒྱབ་པ་རེད། དེ་བཀའ་སྤྱི་གཉིས་ཀྱིས་ལག་ལེན་བསྟར་མ་བསྟར་དེ་གཟིགས་ཀྱི་རེད། དེ་ལས་གལ་ཆེ་བ་སོ་སོ་རང་གི་མདུན་དུ་ན་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་རང་གིས་རང་ལུས་མེར་སྲེག་བཏང་ཡོང་དུས། དེ་དང་མཐུན་པའི་གི་ཨ་ནི་ང་ཚོ་ལ་བདག་དབང་ཡོད་པའི་སྤྱི་ཁང་ཕུན་ཚོགས་སྡེ་བརྒྱད་ཀྱི་གཡས་གཡོན་ཉེ་འགྲམ་ག་བ་ཡིན་ན་དེ་ཚོ་ལ་ལས་དོན་སྤེལ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་ནང་ཡིག་ཆ་མར་ཀློག་རྒྱུ་དེ་སྙན་མོ་དཔེ་འདུག་ཨ། དཔེ་ཅིག་བློ་དགའ་རང་བཙན་གྱི་ཉིན་མོ་དང་ཚང་མ་བརྩི་སྲུང་བྱེད་དགོས་ཡ་གི་གནས་སྟངས་བཤད་འདུག་ཨ། དཔའ་བོ་ཐུབ་བསྟན་དངོས་གྲུབ་དང་འཇམ་དཔལ་ཡེ་ཤེས་གཉིས་ཀྱི་སྐུ་དེ་རྡ་རམ་ས་ལའི་བཞུགས་སྒར་ལྷ་རྒྱལ་རི་ལ་བཞེངས་ཡོད་རེད། དེ་བཞེངས་དགོས་ཡ་དེ་ཁོང་རྣམ་པ་གཉིས་ཀྱིས་རང་ལུས་མེར་སྲེག་བཏང་ས་དེ་རྒྱ་གར་ནང་ལ་ཡིན་པའི་རྒྱུ་མཚན་གྱིས་རྒྱ་གར་ནང་ལ་བཞེངས་པ་རེད། དེ་ཚོ་རིགས་འགྲེ་འདྲ་མི་འདྲ་བྱས་ནས་ང་ཚོ་གི་གནད་དོན་མང་པོ་ཅིག་ཕར་བསྲེས་ཚུར་བསྲེས་ཉ་དང་ཉུང་མ་མཉམ་དུ་སྤྲད་ནས། ད་ལྟ་དེ་ལ་གཞུང་འབྲེལ་མ་ཡིན་པའི་ཐོག་ནས་དཔའ་བོ་དཔའ་མོ་170་གིས་ཟེར་དུས། ད་བློ་དགའ་རང་བཙན་གྱི་སྐུ་གཟུགས་ཅིག་སྤྱི་ཁང་ཕུན་ཚོགས་སྡེ་བརྒྱད་ལ་བཞེངས་དགོས་ཀྱི་ཡོད་ན། ཨ་ནི་170་དེ་ཡང་བཞེངས་དགོས་ཀྱི་མ་རེད་པས་ཟེར་ཡ་དེ་ཚོ་རྩ་བ་ཉིད་ནས་འགྲོ་འདོད་མེད་པའི་གི་གནས་སྟངས། ལས་ཀ་བྱེད་འདོད་མེད་པའི་གི་གནས་སྟངས་འདྲ་བོ་ཅིག་ངོས་མ་ཟིན་རང་ཟིན་ཆགས་ཡ་གི་ཉེན་ཁ་ཡོད་རེད། དེ་ཚོ་མ་སོང་བ་བྱེད་དགོས་རེད། ང་ཚོ་དང་པོ་མི་ལ་ཕར་མཛུབ་གུ་བཙུགས་ཡ་ལ་སོ་སོ་རང་ལ་ཚུར་ཕར་མི་ལ་ཕར་མཛུབ་གུ་གཅིག་བཙུགས་ན་སོ་སོ་ལ་བཞི་ཚུར་བཙུགས་ཡོད་རེད་ལབ་ཡ་ཅིག་ཡོད་རེད་བ། འོ་དེ་ཡིན་དུས་དེ་ལ་ཨ་ནི་མི་ལ་ལས་དོན་སྤེལ་དགོས་ཡ། ད་ནང་ཞོགས་ཀ་བཀའ་སྤྱི་གཉིས་ལ་སྙན་སེང་ཞུས་པ་ནང་བཞིན། ཨ་ནི་ང་རང་ཚོ་གི་བོད་རིགས་སྤྱི་མཐུན་ཚོགས་པ་དང་འབྲེལ་ཡོད་ཚོགས་པ་ཆེ་ཁག་ད་བདུན་གཉིས་ཛ་དྲག་ཚོགས་ཆུང་ཡིན་པ་ཡིན་ན་འདྲ། སུ་ཡིན་པ་ཡིན་ན་དེ་ཚོ་གི་ང་ཚོའི་ལག་པ་ལ་ཡོད་པ་དེ་ལག་ལེན་བསྟར་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་དྲན་ནས། དེ་གཅིག་ཞུ་འདོད་ཡོད། ཨ་ནི་གཞན་པ་གཅིག་ལ། བོད་ནང་ལ་རང་ལུས་མེར་སྲེག་བཏང་མཁན་མང་པོ་ཞེ་པོ་ཅིག་བྱུང་བ་རེད། རྒྱ་གར་དང་བལ་ཡུལ་ང་ཚོ་བཙན་བྱོལ་ནང་ལ་མང་པོ་བྱུང་བ་རེད། འཛམ་བུ་གླིང་གི་རྒྱལ་རབས་ལོ་རྒྱུས་ག་བ་ལ་བལྟས་པ་ཡིན་ན། བོད་རང་བཙན་འཐབ་རྩོད་དང་མར་སོ་སོའི་རྒྱལ་ཁབ་ཀྱི་རང་བཙན་འཐབ་རྩོད་དང་གནས་སྟངས་ཀྱི་ཐོག་ལ་རང་ལུས་མེར་སྲེག་བཏང་མཁན་ད་དེ་ལས་ལྷག་བྱུང་མ་མྱོང་པ་རེད། དངོས་གནས་ང་ཚོ་ལ་རང་དབང་དང་ཚད་ལྡན་ཅིག་ཡོད་པ་ཡིན་ན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཟིན་ཐོ་ནང་ལ་འཁོད་དགོས་ཡ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ད་ང་ཚོ་ཡི་གེ་ཅིག་བྲིས། རིང་པོ་ཅིག་བྲིས་ན་ཟིན་ཐོ་ནང་ལ་བཀོད་བཞག་གི་འདུག་ད་མགྱོགས་པོ་ཅིག་སྦྱོང་མཁན་ཡོད་ན་ཟིན་ཐོ་ནང་ལ་བཀོད་བཞག་གི་འདུག་དེ་དེ་སྔ་བྱུང་མ་མྱོང་རེད་ལབ་དུས། དེ་ཡིན་དུས་བོད་རང་དབང་རང་བཙན་གྱི་ཆེད་དུ་སྐུ་ལུས་མེར་སྲེག་བཏང་མཁན་བརྒྱ་ཆ་2་མ་ཟིན་ཙམ་བྱུང་བ་དེ། འཛམ་བུ་གླིང་གི་རྒྱལ་རབས་ཀྱི་ལོ་རྒྱུས་འདི་ནང་ལ་རྩ་བ་ཉིད་ནས་བྱུང་མ་མྱོང་བ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཟིན་ཐོ་འདོགས་དགོས་ཡ་གི་ས་ཆ་ལ་སླེབས་ཡོད་རེད། དེ་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཐུགས་སྣང་གནང་དགོས་རེད། ཁོང་གིས་རང་ལུས་མེར་སྲེག་གཏོང་ས་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་རེད། ང་རང་ཚོ་མི་ཚང་བྱེ་བྲག་པ་ཅིག་ལ་བསམ་བློ་བཏང་བ་ཡིན་ན། ཁྱོད་རང་གི་སྒོ་འགྲམ་དེ་ན་མི་གཅིག་གིས་ད་ཞེ་ས་མ་ཞུས་ན་ཤི་བ་ཡིན་ན་འདྲ། གནས་ཚུལ་གལ་ཆེན་པོ་ཅིག་ལྷག་པ་ཡིན་ན། མ་མཐའ་ཁྱོད་རང་གིས་སང་ཉིན་ནས་དེ་གནད་དོན་དེ་ལ་བསམ་བློ་ཅིག་གཏང་དགོས་རེད་བ། འགན་ཞིག་འཁུར་དགོས་རེད་བ། འགན་འཁུར་དགོས་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱིས། འགན་མ་འཁུར་ན་མཉམ་འབྲེལ་རྒྱལ་ཚོགས་བཙུགས་ནས་ག་རེ་བྱེད་དགོས་རེད། ཕན་ཐོགས་ག་རེ་ཡོད་རེད། བདེ་འཇགས་འགན་འཛིན་ལྷན་ཚོགས་ཡིན་ཟེར་མཁན་རྒྱལ་ཁབ་རེ་ཟུང་ཅིག་གིས་ཚིག་མཐོ་དམན་དང་ཧམ་པ་ཆེ་ཆུང་དང་དཔལ་འབྱོར་ཆེ་ཆུང་ལ་བལྟས་ནས་བལྟས་བསྡད་པ་ཡིན་ན། མཉམ་འབྲེལ་རྒྱལ་ཚོགས་བཙུགས་པ་ལས་མ་བཙུགས་ན་ཡག་གི་རེད། ང་ཚོ་ཡང་ཞུ་གཏུག་མང་པོ་བྱས་མྱོང་། 2018་ལོ། 2012་ལོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འགན་འཁུར་ནས་བདེན་པའི་མེ་ལྕེ་སྐོར་སྐྱོད་ཟེར་ནས་ཕྱིན་པ་རེད། ས་རྟགས་སྟོང་ཕྲག་གསུམ་ལྷག་བསྡུས་བྱས་ནས་ལྡི་ལི་ལ་ཡོད་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་ཚབ་རྩ་ལ་ཕྱིན་ནས་ཕུལ་བ་རེད་དེ། ཡི་གེ་སྣ་གཅིག་ལན་སྤྲད་ཡོད་མ་རེད་ད། ཡི་གེ་སྣ་གཅིག་ད་དེ་ཡིན་དུས་དེ་རིང་ཁོ་རང་ཚོ་སྒོ་འགྲམ་དེ་ན་མི་ཞེ་ས་མ་ཞུས་ན་མི་ཤི་འོང་གི་རེད། ཤི་ན་ག་རེ་ཤི་འདུག་ཅི་འདྲ་ཤི་འདུག་ད་ལྟ་དགོས་རེད། མི་བྱེ་བྲག་པ་ཅིག་འདི་ལམ་ཁ་ལ་ཤི་ན་ག་ཚོད་གལ་ཆེན་པོ་ཚེ་མོ་ཊ་ཚང་མ་བཀག་དོ་སྣང་བྱེད་ཀྱི་འདུག་དེ་གནད་ཡོད་མི་སྣ་དེ་ཚོ་ཁང་པ་མཐོན་པོ་དེ་ནང་རྫིག་པོ་བྱས་ནས་བསྡད་རྒྱུ་རྩ་བ་ཉིད་ནས་མ་རེད། ང་ལ་ཆད་པ་ཉེས་པ་ག་རེ་བཏང་ཡོད་ན་རྒྱབ་ཤོག་ཟེར་ཡ་ཡིན། དེ་ཡིན་དུས་མཉམ་འབྲེལ་རྒྱལ་ཚོགས་བཙུགས་ནས་ཉམ་ཆུང་དེ་ཚོ་ལ་ལྟ་རྟོག་སྟངས་འཛིན་བྱེད་དགོས་རེད་མ་གཏོགས་ཀྱི། བཙན་པོ་དེ་ཚོ་རྗེས་རྐྱང་རྐྱང་འགྲོ་ནས་ངོ་སོ་བསྟོད་བསྡད་ན་ཕན་ཐོགས་གང་ཡང་ཡོད་མ་རེད། མཉམ་འབྲེལ་རྒྱལ་ཚོགས་ལ། དེ་བྱས་ནས་ཨ་མེ་རི་ཀ་གིས་མཉམ་འབྲེལ་རྒྱལ་ཚོགས་སྡེ་ཚན་མང་པོ་ནས་ཕྱིར་འཐེན་བྱེད་ཀྱི་འདུག་བ། སྟོབས་ཆེན་ཨ་མེ་རི་ཀ་གིས་ཡང་རྒྱལ་ཁབ་ལ་ཕན་ཐོགས་མི་འདུག་ཟེར་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་ སྡེ་ཚན་མང་པོ་ཕྱིར་འཐེན་བྱེད་དགོས་ཡ་གནས་སྟངས་ཆགས་ཀྱི་འདུག་དེ་སུས་ངོ་སྲུང་འདོད་རེད། ཏན་ཏན་རྒྱ་མི་དམར་པོ་གི་ངོ་སྲུང་འདོད་རེད་ཁོ་ཚོ་གི། དེ་གི་ངོ་སྲུང་མ་ཐུབ་དེ། འཛམ་བུ་གླིང་འདིའི་ནང་ལ་སྟོབས་ཆེ་ཤོས་ཨ་མི་རི་ཀ་ཡང་ཡིད་ཆེས་དཔེ་མི་འོས་པ་དེ་འདྲ་བྱས་ནས་བསྡད་ཡོད་རེད། ས་ཆ་དེ་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ལ་ཡོད་རེད་ད། མཉམ་འབྲེལ་རྒྱལ་ཚོགས། སོ་སོའི་བསྡད་ས་དེ་ངོས་ཟིན་དགོས་རེད། ཨ་མི་རི་ཀའི་རྒྱལ་ཁབ་ལ་ཆ་རྐྱེན་ག་རེ་ཡོད་ཡིན་ན་དེ་ཚོ་སྒྲུབ་དགོས་པ་རེད། དེ་ནང་བཞིན་གྱི་མཉམ་ཆུང་དེ་ཚོ་ལྟ་དགོས་རེད། དེ་མ་ཡིན་ན་མཉམ་འབྲེལ་རྒྱལ་ཚོགས་བཙུགས་ནས་ཕན་ཐོགས་གང་ཡང་ཡོད་མ་རེད། ཡིན་ན། ད་བཟང་ཕྱོགས་ཀྱི་ཐོག་ནས་ད་ཅི་གོང་དུ་གསུངས་སོང་། འགུལ་སྐྱོད་ཅིག་བཏང་གི་ཡིན་གསུང་བ་རེད། དེ་ཚད་ལྡན་བཏང་དགོས་རེད་མ་གཏོགས་ཀྱི་ཁ་བཀག་ཡ་དང་ང་ཚོ་གི་གནད་དོན་ཁ་ཤས་ཅིག་ཕ་གི་ལ་ཡོད་པ་དེ་མེད་པ་བཟོ་ཡ་དང་དེ་རྩ་མེད་བཟོ་ཡ་དང་མགོ་སྐོར་གཏོང་ཡ་བྱས་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། ཕ་གི་ལ་ཅིག་བ་རེ་བ་རེ་འདྲ་བྱེད་ཡོང་དུས་ང་ཚོ་འདི་འགྲིག་ས་མ་རེད། མི་གཞན་པ་གཅིག་ལབ་ས་རེད། ཏན་ཏན་རྒྱ་མི་དམར་པོ་གིས་ང་ཚོའི་ཨམ་ཅོག་ནང་ལ་ཁ་ཤས་མ་ཤེས་མང་པོ་ཅིག་བྱེད་ཡོང་ས་རེད། དེ་ལས་གནས་སྐབས་ལ་ཅིག་བྱེད་ཀྱི་ཡོད་མདོག་མདོག་བྱས་བྱས། སྐད་ཆ་ཁ་ཤས་བཤད་མཐའ་མ་ནས་ལ་ཕ་གི་ཚོགས་ཆེན་ལ་ཕྱིན་པ་རེད། བདེ་འཇགས་འགན་འཛིན་ལྷན་ཚོགས་ཀྱི་ཉུང་ཁུ་ཡོང་གི་མི་འདུག་ཟེར་ནས་ཐ་ར་ནང་ལ་གཡུག་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད་ད། ད་ཅི་གོང་དུ་སྐད་ཆ་གསུང་མཁན་དེ་ཚོ་གིས་གསུངས་པ་རེད། ཇི་སྲིད་བོད་རང་དབང་རང་བཙན་མ་ཐོབ་བར་དུ་བོད་པ་མི་གཅིག་མ་གཏོགས་མ་ལྷག་པ་ཡིན་ན། བོད་ཀྱི་རྩ་དོན་ཆེད་དུ་འཐབ་རྩོད་དང་འགན་འཁུར་གི་རེད། ཁྱེད་རང་ཚོ་གཅིག་གིས་ཚང་མ་ཚར་འགྲོ་གི་རེད་གསུང་ཡ་དེ་ཚེ་ཉི་མའི་རྨི་ལམ་རེད་ཟེར་ནས་ཞུ་ཡ་ཡིན། དེ་ང་ཚོ་བསམ་བློ་གཅིག་གཏོང་དགོས་རེད། དེ་ནས་ད་ང་ཚོ་ཡོད་ས་དེ་བྱང་ཨ་མི་རི་ཀའི་གྲོང་ཁྱེར་ཆེ་ཤོས་ནིའུ་ཡོག་གྲོང་ཁྱེར་ལ་ཡོད་རེད་ང་ཚོ། ཨ་ནི་དེ་རིང་ཨ་རིའི་ཕྱོགས་མཐའ་ཁག་མང་པོ་ནས་ཕེབས་ཡོད་རེད། སྤྱིར་བཏང་ཨ་མི་རི་ཀ་གཞུང་གིས་བོད་དོན་གྱི་ཐོག་ལ་ད་ལྟ་བར་དུ་རྒྱབ་སྐྱོར་མང་པོ་ཞེ་པོ་ཅིག་གནང་ཡོད་རེད། ད་དུང་ཡང་མུ་མཐུད་ནས་གནང་རོགས་བྱེད། གནང་མ་སོང་ཟེར་ནས་ཞུ་ཡ་གང་ཡང་མེད་ད། མུ་མཐུད་ནས་གནང་རོགས་བྱེད། གནད་དོན་འདི་ཚོ་ལ་ཞིབ་འཇུག་ནན་པོ་བྱེད་རོགས་བྱེད། རྒྱུ་མཚན་ག་རེ་ལ་བརྟེན་ནས་བྱུང་འདུག་ད་ལྟ་རྒྱ་མི་གིས་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་མ་བརྩམས་མ་རེད་ད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ཡ་དེ་གི་རྩ་ཁྲིམས་ནས་བཟུང་སྟེ་ཁྲིམས་དང་སྒྲིག་གཞི་ཚང་མ་གི་འོག་ལ་བོད་པ་གཉའ་གནོན་གཏོང་མཁན་དེ་དེའི་ཐོག་ལ་ཡོད་རེད་མ་གཏོགས་གི། གཅིག་ཉེ་ཆར་བཟོས་པའི་ཁྲིམས་གཅིག་གཅིག་པུ་གི་གནས་སྟངས་རྩ་བ་ཉིད་ནས་མ་རེད་ད། དཔའ་བོ་བློ་དགའ་རང་བཙན་གྱི་ཞལ་ཆེམས་ནང་ལ་ཡོད་རེད། རྒྱ་ནག་གིས་བོད་པ་རྩ་མེད་གཏོང་ཡག་གི་ཆེད་དུ་ག་རེ་ཡིན་ན་བཟོ་ཁྲིམས་དང་ཚང་མ་བཟོ་གི་ཡོད་རེད་ལ། གཅིག་གཅིག་པུ་བེད་སྤྱོད་བཏང་ནས་སོང་ཡོད་མ་རེད་ད། དེ་ཡིན་དུས་ཨ་ནི་ཨ་མེ་རི་ཀ་གིས་ཡང་དེ་ཚོ་ཚང་མ་ལ་དོ་སྣང་བྱས་ནས། ཨ་ནི་གཅིག་འགན་འཁུར་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་ད་ལྟ་བར་དུ་ང་ཚོ་དེ་ད་བདུན་ཕྲག་དྲུག་བར་དུ་ལས་འགུལ་སྤེལ་བ་ཡིན་ན་འདྲ། དཀའ་ལས་ག་ཚད་བརྒྱབ་པ་ཡིན་ན། ང་ཚོ་བོད་མི་དེ་ཚོ་བྱེད་བདེ་བ་དེ་ཨ་མེ་རི་ཀའི་གཞུང་དམིགས་བསལ་གྱི་ནིའུ་ཡོག་གྲོང་ཁྱེར་འགན་འཁུར་མཁན་ཚང་མ་གིས་གཟིགས་བསྡད་ཡོད་རེད། མཁྱེན་བསྡད་ཡོད་རེད། ཡིན་ན་ང་ཚོ་ལ་གོ་སྐབས་འདི་འདྲའི་སྤྲད་པ་དེ་ཚོ་ཧ་ལས་ཡག་གི་གཟི་བརྗིད་ཆེན་པོ་རེད། ཐུགས་རྗེ་ཆེན་པོ་རེད། དངོས་གནས་སྟོབས་ཆེན་རྒྱལ་ཁབ་ཀྱི་ཉམ་ཆུང་ལ་མགོན་བྱེད་ཡོད་པའི་རྣམ་པ་ཅིག་བསྟན་རེད་དྲན་འདུག་ངས། འོ་དེ་ང་ཚོ་གིས་ཧ་གོ་གི་རེད། དྲིན་ཤེས་དགོས་རེད། དྲིན་འཇལ་དགོས་རེད། ང་ཚོ་གིས་དེ་གཅིག་རེད། དེ་ནས་ད་གནད་དོན་མཐའ་མ་ཟེར་ན་འདྲ་རེད། ང་ཚོ་བོད་ནས་ལངས་མཁན་རེད། ང་ཚོ་བོད་ལ་ཡོད་དུས་ཐ་སྙད་དེ་ས་གུང་ཁྲན་ཏང་གི་ས་རེད། གནམ་གུང་ཁྲན་ཏང་གི་གནམ་རེད། ཁྱེད་རང་དར་དམར་འོག་ནས་འཚར་ལོངས་བྱུང་བའི་མི་རེད་ཟེར་གྱི་ཡོད་རེད། ཡིན་ན་གཞིས་ལུས་རྒྱ་ཆེའི་མང་ཚོགས་དེ། དེ་འདྲ་གི་འོག་ལ་རྩ་བ་ཉིད་ནས་མགོ་མ་སྒུར་བ་བྱས་ནས་ད་ལྟ་འཛམ་གླིང་གི་གནས་སྟངས་དེ་ཡོང་གི་ཡོད་རེད། དེའི་ཐོག་ལ་གཞིས་ལུས་རྒྱ་ཆེའི་མང་ཚོགས་དེ་ཚོ་ནམ་རྒྱུན་ནས་ང་ཚོ་ཐ་སྙད་བེད་སྤྱོད་གཏོང་ཡ་དེ་རེད། ཉིན་འཁྱོལ་ཡང་མཚན་མ་འཁྱོལ་བ་ཟེར་ཡ་དེ་འདྲ་གི་གནས་སྟངས་འོག་ལ་བཞུགས་བསྡད་ཡོད་རེད། རེད། རྣམ་པ་ཚོ་ཁ་ཤས་ཕྲུ་གུ་ཡོད་རེད། དེང་སང་རྒྱ་མི་གི་ཡུལ་སྐོར་སྤྲོ་འཆམ་ལ་ཁྲིད་ཡོད་རེད། སྣེ་ཤན་བྱེད་མཁན་ཡང་ཡོད་རེད། ས་ཡག་རི་ཡག་ཚད་ལ་ཁྲིད་འགྲོ་གི་ཡོད་རེད། ས་རྫིག་རི་རྫིག་ཚད་ལ་ཁྲིད་འགྲོ་གི་ཡོད་རེད། དེ་ཡིན་དུས་དེ་ཚོ་ལ་རྩ་བ་ཉིད་ནས་ང་ཚོ་མགོ་འཁོར་ཉན་མ་རེད་ད། དམིགས་བསལ་གྱི་ཕྱི་རྒྱལ་ཡུལ་གྲུ་ཁག་ལ་འཚར་ལོངས་བྱུང་བའི་གི་ཨ་ནི་གཞོན་སྐྱེས་དེ་ཚོ་ལ་མགོ་འཁོར་ན་རྩ་བ་ཉིད་ནས་འགྲིག་གི་མ་རེད། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་རང་ལུས་མེར་སྲེག་གཏོང་བ་འདི་ལ་བརྟེན་ནས། རྒྱལ་སྤྱིའི་སྤྱི་ཚོགས་ཙམ་མ་ཡིན་པ། ང་རང་ཚོ་བོད་པ་གི་གནས་སྟངས། ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ལ་གནས་པའི་བོད་པ་ཙམ་མ་ཡིན་པ། ད་ཁོ་གཞིས་ཆགས་ཁག་ལ་ཡོད་མཁན་ནང་ནས་ཚང་མ་ཡོངས་སུ་རྫོགས་པ་གིས་དེ་རིང་རྡོག་རྩ་གཅིག་སྒྲིལ་དང་ནུས་པ་གཅིག་ཏུ་སྤུངས་ནས་ལངས་ཡོང་གི་ཡོད་རེད་ལ། ནུས་པ་གཅིག་ཏུ་སྤུངས་བསྡད་པ་དེ་ཁོང་གི་ཨ་ནི་ཞལ་ཆེམས་དང་ཁོང་གི་སྐུ་ལུས་མེར་སྲེག་གཏོང་བ་དེ་གི་བཀའ་དྲིན་རེད། ད་དེ་ལྟ་བུའི་དཔེ་ཆུང་ཆུང་ཞིག་ཆ་བཞག་པ་ཡིན་ན། འཛམ་བུ་གླིང་འདིའི་ཐོག་ལ་གསར་འགོད་པ་ག་ཚད་ཡོད་རེད། གློག་བརྙན་བཟོ་མཁན་ག་ཚད་ཡོད་རེད། ད་ནང་བཞུགས་སྒར་ང་དེ་རིང་ཕར་ཕྱིན་ཕ་གི་ལ་ཁང་པ་ཅིག་འགྲིག་འགྲོ་ས་རེད་ཟེར་ནས་ཉི་མ་ལྔ་དྲུག་དེ་འདྲ་ལ་སོང་ནས་པའི་གློག་བརྙན་བཟོ་མཁན་དེ་ཚོ་གིས་གསུངས་དེ་རེད་ཟེར་གྱི་འདུག་དེ་ཁང་པ་འགྲིག་ལ་ཁ་དེ་འདྲ་རེད་དེ། ཡིན་ན་མི་ཤི་གི་ཡོད་རེད། དེ་ལ་མཐོང་གི་ཡོད་མ་རེད་གསར་འགོད་པ་དེ་ཚོ་གིས། ཡིན་ན་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་གྱིས་རང་ལུས་མེར་སྲེག་བཏང་མཁན་དེ་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་རེད། གསར་འགོད་པ་དེ་ཡང་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་རེད། ཞལ་ཆེམས་བཞག་མཁན་དེ་ཡང་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་རེད། དེ་འདྲའི་འཛམ་བུ་གླིང་གི་ལོ་རྒྱུས་ནང་ལ་ཡོང་མ་སྲིད་པ་ལྟ་བུ་རེད་དེ། གཞན་པ་ག་རེ་བྱས་པ་ཡིན་ན་ཡོད་ར། དཔོན་པོ་དེ་ཚོ་རེ་རེ་ཡོང་ན་སྐུ་སྲུང་དམག་མི་ག་ཚད་ཁྲིད་ཡོང་གི་རེད། སོ་སོའི་ཚེ་སྲོག་གི་ཆེད་དུ། ཚེ་སྲོག་གི་དོན་དག་ལ་གསར་འགོད་པ་ག་ཚད་ཁྲིད་ནས་ཡོང་གི་རེད། འོ་དེ་འདྲ་གི་གནས་སྟངས་དེ་ཚོ་ལ་བལྟས་ན་ང་ཚོ་འདི་མ་འདྲ་བ་དང་གཟི་བརྗིད་ཆེན་པོ་ནུས་པ་ཆེན་པོ་ཅིག་བྱུང་བ་ལ་ངོས་འཛིན་བྱེད་ཀྱི་ཡོད་ལ། ཨ་ནི་བསྟན་དགྲ་རྒྱ་མི་དམར་པོ་ཁྱོད་རང་ཚོ་གིས་ཡང་དེ་ཚོ་ཚང་མ་ཧ་གོ་ནས་དོན་དག་ཁྱོད་རང་ཚོ་གིས་བསམ་བློ་བཏང་ན་ང་ཚོ་བོད་པ་དེ་ཚོ་སྤར་གང་མ་གཏོགས་མཐོང་གི་ཡོད་མ་རེད་དེ། སྤར་གང་མ་གཏོགས་མེད་པ་ཡིན་ན་ཁྱེད་རང་ཚོ་དུས་ནམ་ཡང་བཟོ་ཐུབ་ཀྱི་མ་རེད། གནས་ཐུབ་ཀྱི་མ་རེད་ད། ང་ཚོའི་རང་དབང་རང་བཙན་འཐབ་རྩོད་ཀྱི་ཆེད་དུ་བོད་མི་ཚང་མ་གིས་འགན་འཁུར་གྱི་རེད་ད། ད་ལྟ་འཁུར་གྱི་འདུག་ཚང་མ་ཡོངས་སུ་རྫོགས་པ་ནུས་པ་སྤུངས་ཀྱི་འདུག་ང་ཚོ་མཐོང་སོང་བ། དེ་ང་ཚོས་མཇུག་སྐྱོང་དགོས་རེད། མཐའ་སྐྱེལ་དགོས་རེད་ཟེར་ནས་འོ་དེ་ཞུ་འདོད་བྱུང་སོང་། ད་དེ་འདྲ་ཞིག་ཡིན་ས་རེད། ཐུགས་རྗེ་གནང་། བོད་རང་བཙན་རྒྱལ་ལོ། བོད་རང་བཙན་རྒྱལ་ལོ། རྒྱ་དམར་བོད་ནས་མཐར་སྐྲོད་གཏོང་གི་ཡིན། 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 རྒྱ་དམར་བོད་ནས་ཕར་རྒྱུགས་ཤིག་རྒྱ་དམར་བོད་ནས་ཕར་རྒྱུགས་ཤིག་རྒྱ་དམར་བོད་ནས་ཕར་རྒྱུགས་ཤིག་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་གྱི་ཞལ་ཆེམས་རྒྱལ་གྱུར་ཅིག་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་གྱི་མངོན་འདོད་རྒྱལ་གྱུར་ཅིག་བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བོད་རྒྱལ་ལོ། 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 བོད་རང་བཙན། བོད་རང་བཙན། བོད་རང་བཙན་རྒྱལ་ལོ། ཐོག་མར་དེ་ལ་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་གོ་འཕང་མཐོན་པོ་རིན་པོ་ཆེ་ལ་གུས་ཕྱག་དང་། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ཨ་ནི་འདྲ་གཟུགས་སུ་བཅས་པ་དང་བཀོད་པ་ལ་ཡང་སྙིང་ཐག་པ་ནས་མྱ་ངན་གུས་འདུད་དང་ཨ་ནི་གདུང་སེམས་མཉམ་སྐྱེད་ཞུ་གི་ཡོད་ཞུ་ཡ་ཡིན། ད་འདི་འདྲའི་གི་མི་མང་འདུ་འཛོམས་མང་པོ་འཛོམས་པའི་སྐབས་ལ་ཡང་འཛོམས་ལུགས་འཛོམས་སྟངས་མ་འདྲ་བ་ཞིག་ཡོད་རེད། དེ་རིང་ང་ཚོ་རྒྱ་ནག་གུང་ཁྲན་ཏང་གི་གཞུང་ཚབ་ཀྱི་འདུ་འཛོམས་ཉི་མ་ཚ་བོ་འདི་འདྲ་གཅིག་གི་གཅིག་ལ་ཡང་བསྡད་ཡ་དེ་ང་རང་ཚོ་ཨ་ཆེ་འུ་ཐུག་ཉེ་ཆར་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་བློས་གཏོང་བྱས་བྱས་ནས་དེ་ལ་ཡང་ང་ཚོ་ནམ་ཡང་སེམས་ཤུགས་ཆག་མེད་ལབ་ནས་ད་ང་ཚོ་འདི་ན་ལ་ཡ་དཀའ་བ་ཆེ་ཟེར་ངལ་བ་དང་དུ་ལེན་ནས་བསྡད་བསྡད་པ་ཅིག་རེད། དེ་ནས་ང་བོད་མི་མང་སྤྱི་འཐུས་རེད། རེད་དེ། ང་གཞུང་འབྲེལ་ཅན་ཡོང་གི་ཡིན། གཞུང་འབྲེལ་གཏོང་རོགས་བྱས། ང་འགྲོ་གི་ཡིན། འགྲོ་ན་འགྲིག་གི་རེད་མ་རེད་ཟེར་སུ་གཅིག་ལ་སྐད་ཆ་དྲིས་མེད་ད། སོ་སོ་རང་གི་རང་ཐག་རང་བཅད་བྱས་བྱས་ནས། བོད་བསྟན་པ་ཆབ་སྲིད་བློས་གཏོང་བྱས། ལུས་ལོངས་སྤྱོད་བློས་གཏོང་བྱས་ནས་དཔའ་བོ་འདི་འདྲ་གཅིག་གི་དེ་འདྲ་གཅིག་ལ་ཡང་སོ་སོ་ཤེས་བྱ་ཡ་ཆེད་དུ་ནུས་པ་བཏོན་བྱ་ཡ་གལ་མེད་ན་ཡང་། དེའི་ས་གནས་དེ་ལ་ཞག་ཞིག་བྱེད་དགོས་མ་སོང་གོང་གྲོས་མ་ཡིན་གོང་ལ་གཅིག་སླེབས་ན། མ་འོངས་པ་ང་རང་ཤི་ན་ཡང་བློ་འགྱོད་མེད་པ་ཆགས་ས་རེད་དྲན་ནས་ མ་བསྐུལ་དང་དུ་ལེན་བྱས་ནས་ང་རང་འདི་ན་སླེབས་བསྡད་པ་ཅིག་ཡིན་ཟེར་ཞུ་ཡ་ཡིན། དེ་ནས་ཨ་མེ་རི་ཀ་ནིའུ་ཡོག་ནིའུ་ཇར་སི་ད་མི་མང་མང་པོ་ཞིག་གིས་ལས་འགུལ་རབ་དང་རིམ་པ་འཛམ་གླིང་གཡོ་འགུལ་གཏོང་བའི་གི་སེམས་ཤུགས་འཕར་དགོས་ཡ་ལས་དོན་མང་པོ་གནང་སོང་ལ། ལྷག་པར་དུ་དེ་རིང་དུས་བདུན་ཚན་དྲུག་པའི་དེ་ཐོག་ལ་ཡང་ཁེ་ན་ཌ་གཙོ་བོ་གྱུར་པའི་གི་ཨ་རིའི་རྒྱལ་ཡོངས་དང་དེ་རུ་དེས་མཚོན་པའི་ཕྱོགས་མཐའ་ཁག་ནས་བོད་བསྟན་པ་ཆབ་སྲིད་ལ་དངོས་གནས་ཤ་ཚ་སྙིང་རྗེ་ཡོད་མཁན་གྱི་མི་སྣ་མང་པོ་ཞེ་པོ་ཅིག་ཕེབས་བསྡད་ཤག་དེ་ལ་ཡང་ངས་སྙིང་ཐག་པ་ནས་གུས་བཏུད་དང་འབྲེལ་བྱས་ནས་རྗེས་སུ་ཡི་རང་ཞུ་ཡ་འདོད་པ་ཅིག་བྱུང་སོང་ཞུ་ཡ་དེ་ཡིན། ད་ང་འདི་ལ་སླེབས་བྱས་ནས་ཞེ་དྲག་བྱས་ཡ་མེད་ན་ཡང་། ཁ་སང་སྤྱི་ཟླ་8པའི་ཚེས་9ཞོགས་པ་8ཀྱི་ནིའུ་ཡོག་གི་གནམ་ཐང་འབྱོར་མ་ཐག་ཏུ། རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་སྐུ་གདུང་མེར་སྲེག་བཏང་ས། སྐུ་ལུས་མེར་སྲེག་བཏང་ས། ད་དེ་ལ་ཐ་སྙད་དེ་ཚོ་ཏག་ཏག་བེད་སྤྱོད་མ་བཏང་ན་ཁྱད་མཚར་དེ་རེད་ཡོང་འདུག་མེར་སྲེག་བཏང་ས་འདི་ལ་ཡ། ང་རང་གི་ཐོག་མར་བསམ་བློ་གི་ཀུན་སློང་བཅོས་པ་ནང་བཞིན་གྱི་དེ་ལ་ཡ། གདུང་སེམས་མཉམ་སྐྱེད་དང་མྱ་ངན་གུས་འདུད་བྱས་ནས་ཨ་ནི་དེ་འདྲ་བྱས་ཚུར་བཅར་བཞག་པ་ཅིག་ཡིན། ད་དེའི་རྗེས་ལ་ཡང་ཨ་མེ་རི་ཀའི་གི་ལོ་རྒྱུས་རང་བཞིན་ལྡན་པའི་ཆབ་སྲིད་ཀྱི་ལྟེ་གནས་ཕི་ལ་ཌེལ་ཕི་ཡ་ཕ་གི་ཡིན་ན་ཡང་ཚེ་བརྟན་ཆོས་ཉིད་ལགས་ཀྱིས་དབྱར་དགུན་སྟོན་དཔྱིད་ལ་ཡང་བོད་རང་གི་བོད་རང་རང་བཙན་རང་གི་ཆེད་དུ་ལ་ཡང་ལས་འགུལ་སྤེལ་བསྡད་པ་དེ་ཡང་སྟབས་གཅིག་ཏུ་མ་འགྲིག་ལྷུན་གྲུབ་བྱས་ནས་སང་ཉིན་དེ་ལ་དུས་ཚོད་འཁེལ་ནས་དེ་ལ་ཡང་བཅར་རྒྱུ་བྱུང་སོང་ཞུ་ཡ་ཡིན། ད་དེ་རིང་ད་བདུན་ཚན་དྲུག་པ་འདི་འདྲ་བྱས་ང་ཚོ་ཆ་ཚང་ལྷན་གཅིག་ཏུ་ང་ཚོ་ནམ་ཡང་སེམས་ཤུགས་ཆག་མེད་ལ་ཡ། སོ་སོ་གི་སེམས་གཏིང་ནས་དེའི་རྣམ་པ་མཚོན་བྱེད་བྱས་ནས་ད་ནི་གོང་དུ་ཞུས་པ་ནང་བཞིན་གྱི་ཡར་ལ་བཀའ་འདྲི་ཞུ་མར་ལ་བཀའ་འདྲི་ཞུ་གཞུང་འབྲེལ་ཕེབས་དགོས་གཞུང་འབྲེལ་ཕེབས་དགོས་མེད་མ་ལབ་པ་ཐོག་ནས་སོ་སོ་རང་གི་གནོད་གི་ཡོད་ན་རེད་ཕན་གི་ཡོད་ན་རེད་གང་ལྟར་སོ་སོ་རང་གི་འགན་འཁུར་བྱས་ནས་རང་དོན་རང་བཞིན་གྱི་སླེབས་ཡོང་བ་ཅིག་དེ་འདྲ་ཡིན་ཞུ་བ་དེ་ཡིན། ད་ཞིབ་ཞིབ་ང་ལ་བྱེད་ཡོང་ཡང་མི་འདུག་ཤེས་ཡོང་ཡང་མི་འདུག་བསམ་པ་ཡོད་ན་ཡང་ནུས་པས་ལྕོགས་ཀྱི་མི་འདུག་མ་གཏོགས་ནུས་པས་ལྕོགས་ན་བྱེད་དགོས་ཡ་ཅིག་རེད་ཤག་དུས་ལ་བབས་ཤག་དངོས་གནས་འདུག་ད། མགོ་གི་སྐྲ་ལོ་དཀར་པོ་ཆགས་སོང་དེ་ཚོ་ལ་གཟིགས་དང་། ན་གཞོན་དེ་ཚོ་ལ་གཟིགས་དང་། ད་ལྟ་རྒྱ་ནག་གི་གདུག་རྩུབ་བྱེད་སྟངས་ལ་གཟིགས་དང་། ང་ཚོའི་བོད་ཕྱི་ནང་གཉིས་ཀྱི་གནས་སྟངས་ལ་གཟིགས་དང་། ང་ཚོ་ལས་སླ་བོ་ཅིག་ཁ་བཙུམ་ནས་ལྷོད་ལྷོད་བསྡད་བཞག་གི་རེད་མི་འདུག་ཡིན་ན་ཡང་ད་ད་རེས་དེ་སླེབས་དུས་སྐབས་ལ་སང་ཉིན་སྤྱི་ཚེས་18ཉིན་མོ་ལ་ད་སོ་སོའི་གི་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱི་སྐུ་ལུས་མེར་སྲེག་གཏོང་སའི་མདུན་ཐང་དེ་ལ་ཡང་དེ་ནས་ཁ་སང་གོ་སྒྲིག་གནང་མཁན་ཡོད་གསུང་གི་འདུག་དེའི་གི་མ་བསྐུལ་དང་དུ་ལེན་བྱས་ནས་ཨ་ནི་ཟས་བཅད་ངོ་རྒོལ་བྱས་ཡ། ད་ད་ནི་སྐབས་སུ་བབ་པ་ང་གི་ནུས་པ་དེ་ལས་སུ་བཅག་གི་མི་འདུག་དེ་འདྲ་ད་ངས་ག་དུས་ཡིན་ན་ཡང་བློས་གཏོང་གི་མ་རེད་ལ་སེམས་ཤུགས་ཡང་ཆག་གི་མ་རེད། ད་ང་ཚོ་ཚང་མ་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་གྱི་རེད་ད། རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱི་ཞབས་ཕྱི་ཨང་དང་པོ་ནས་གསུངས་བཞག་པ་ནང་བཞིན་གྱི་བོད་ཆོལ་ཁ་གསུམ་མདོ་དབུས་ཁམས་གསུམ་ཚང་མ་ཁོང་ཚོ་ལག་པ་ལ་ཐུག་སའི་ཆ་ཚང་མ་ཐེ་ན་མི་ཐེ་རེད་མ་གཏོགས་ཚང་མ་ཙིར་ཙིར་བཏང་བཞག་པ་ཅིག་རེད་ད། དེ་ཡིན་དུས་ཙང་ནས་ང་ཚོ་ཚང་མའི་ལས་འགན་རེད། འགན་རེད། ཞབས་ཕྱིའི་ནང་གི་གནད་འགག་ཆེ་ཤོས། མ་འོངས་པ་བོད་རང་དབང་རང་བཙན་ཐོབ་རྗེས་བོད་ལ་གཞིས་བྱེས་ལྷན་འཛོམས་ཡོང་བའི་སྐབས་ལ། ང་ཚོ་ཆ་ཚང་སྐུ་འདྲ་ཟུང་འཇུག་མེད་པ་ནང་བཞིན་གྱི་སྟོང་པ་སྟོང་རྐྱང་གྱི་ལོག་མི་དགོས་པ་དེ། ང་ཚོ་ཆ་ཚང་གི་འགན་འཁུར་དགོས་ཡ་ཅིག་དང་གཞོན་སྐྱེས་ཚོ་གི་ཐུགས་ལ་བཞག་དགོས་ཡ་དེ། རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་གཙོ་བྱས་པའི་གི་འདས་གསོན་དཔའ་བོ་དཔའ་མོ་ཚང་མ་གི་མ་གྲོས་བསམ་པ་གཅིག་གི་འབོད་ཚིག་གཅིག་དབྱངས་གཅིག་གི་ཐོག་ལ། བོད་ཀྱི་སྐད་ཡིག་ཨ་ནི་རིག་གཞུང་ཐུན་མོང་མ་ཡིན་པ་དེ་ཚོ་ང་ཚོས་གི་ཉར་ཚགས་བྱེད་དགོས་ཀྱི་རེད་གསུང་ཡ་དེ་རེད་ད། ད་དེ་ཧ་ཅང་གི་གལ་ཆེན་པོ་རེད། མ་གཏོགས་བོད་རང་བཙན་གྱི་ཐོབ་པ་བྱེད། བོད་ལ་གཞིས་བྱེས་ལྷན་འཛོམས་བྱེད་པ་བྱེད། ད་བོད་ལ་ག་རེ་ཡིན་ཧ་མ་གོ་བ་ཆོས་རིག་གཞུང་གང་ཡང་མེད་བསྡད་པ་སྟོང་པ་ཅིག་དང་། ཐ་ན་ནང་མི་ཚུན་ཆད་ཕར་ཚུར་གོ་བརྡ་མ་འཕྲོད་པ་བོད་སྐད་རྒྱབ་མ་ཤེས་པའི་ཀ་ཁ་ཙམ་ཀློག་མ་ཐུབ་པ་དེ་འདྲ་ཆགས་སོང་བ་ཡིན་ན། ད་བོད་རང་བཙན་གྱི་ཐོག་ང་ཚོ་དཀའ་ལས་བརྒྱབ་དཔའ་བོ་དཔའ་མོ་འདི་འདྲ་གི་དཀའ་ལས་བརྒྱབ་བསྡད་ཡ་དེ་གི་མཐའ་མ་ང་ཚོའི་བདག་པོ་དང་བདག་དབང་ག་ཚོད་བརྒྱབ་དང་ཧ་གོ་ཡ་ཅིག་རེད་མི་འདུག་དེ་བྱེད་དུས་ཙ་ནས་སྐད་དང་ཡི་གེ་སོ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 འི་གི་འགན་འཁུར་བྱེད་ཡ་དང་། ཨ་ནི་གཞོན་སྐྱེས་ཚོ་གི་མ་བསྐུལ་དང་ལེན་བྱས་ནས་ དཔའ་བོ་རྣམ་པ་ལ་དངོས་གནས་ཤ་ཚ་སྙིང་རྗེ། དཔའ་བོ་རྣམ་པ་ལ་དངོས་གནས་མྱ་ངན་གུས་འདུད་ཞུ་བ་ན། དེ་ཚོ་དངོས་གནས་ག་དུས་ན་མ་བརྗེད་པ་བྱས་ནས་གང་དྲག་དྲག་ལྷག་པར་དུ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་བསྡད་པའི་རྣམ་པ་ཚོ་གིས་དེ་ཨ་ནི་ཐུགས་ལ་བཞག་དགོས་ཡ་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་རེད་འདུག་དེ་ངེས་པར་དུ་ང་ཚོའི་གི་སྐད་ཡིག་རིག་གཞུང་ཕུན་སུམ་ཚོགས་པ་དེ་བདག་པོ་རྒྱག་དགོས་པ་རེད་ད། བོད་རང་དབང་རང་བཙན་ཐོབ་ཡ་དེ་ནམ་ཞིག་སྔ་ཕྱི་མ་གཏོགས་ཡོད་པ་དེ་ཆོས་ཉིད་རེད། ཡིན་ན་ཡང་སྐད་དང་ཡི་གེ་རིག་གཞུང་དེ་ཚོ་ཉམས་སོང་བ་ཡིན་ན། ངས་ད་ལྟ་ཞུ་མ་ཐག་པའི་ཞུ་བ་ནང་བཞིན་གྱི་སྐུ་འདྲ་ཟུང་འཇུག་མེད་པ་ནང་བཞིན་གྱི་སྐུ་སྟོང་པ་བརྗོད་ན་དེ་ཙམ་གྱིས་བྱིན་རླབས་ག་ཚོད་འཇུག་གི་རེད། དེ་འདྲ་བོ་ཆགས་ཀྱི་རེད་བ། དེ་ཡིན་ཙང་ནས་འཛམ་བུ་གླིང་འདིའི་ནང་ལ་སྟོབས་ཆེན་གྱི་རྒྱལ་ཁབ་ག་ཚོད་མང་པོ་འདུག་སྔོན་མ་ཡང་ཆེན་པོ་ཡང་ཆགས་པ་འཛམ་གླིང་དབང་བསྒྱུར་ཡ་སོང་སོང་བྱུང་འདུག་ད་ལྟའི་འཛམ་གླིང་རྒྱལ་ཁབ་སྟོབས་ཆེ་ཚོ་ག་འདྲ་ག་འདྲ་ཆགས་ཀྱི་འདུག་དེ་ནང་བཞིན་སྔ་ཕྱི་མ་གཏོགས། དུས་ཚོད་ག་ཚོད་འགོར་གི་ཡོད་མ་གཏོགས་བོད་རང་དབང་རང་བཙན་སླར་གསོ་ཡོང་བ་དེ་ང་ཚོའི་གི་ད་ལྟ་དེ་དཔེ་ཆ་གཞུང་ནས་སྐད་ཆ་བརྗོད་རེད། ཚད་མས་གྲུབ་བསྡད་ཡ་ཅིག་འོ་དེ་འདྲ་ཆགས་བསྡད་ཡོད་རེད། དེ་ཡིན་ཙང་ནས་ང་རང་ཚོ་སྐད་དང་ཡི་གེ་རིག་གཞུང་དེ་ཚོ་མ་ཉམས་པ་རྣམ་པ་ཚོ་གི་ཁ་སང་ཁོང་གི་ལག་གཉིས་ཐལ་མོ་སྦྱར་ནས་བོད་ནང་ཡོད་པའི་བོད་མི་ཚོ་ཞུ་དགོས་ཡ་མེད། བཙན་བྱོལ་ནང་དེ་ཚོ་ལ་སྐུ་མཁྱེན་ཚོ་ཞུ་གི་འདུག་བ། དེ་རིང་ཁོང་དེ་ན་ཅིག་རྣམ་ཤེས་དེ་ང་ལ་ཞུགས་བྱས་ནས་ངའི་ཚབ་བྱས་ནས་ཁྱེད་ཚོ་ལ་ཞུ་གི་ཡོད་ད། དངོས་གནས་ང་ཚོ་སྐད་དང་ཡི་གེ་རིག་གཞུང་དེ་ཚོ་མ་ཉམས་པ་ཅིག་གནང་རོགས་གནང་། ཡིན་གཅིག་མིན་གཅིག་བྱེད་རོགས་བྱས་ཟེར་ཞུ་ཡ་དེ་ཡིན། དེ་ནས་ད་ལྟ་དེ་ད་ལྟ་ང་ཚོ་ཚང་མ་ང་ལ་ཡང་ཚོར་བ་ཡོད། ཚོར་བ་ཧ་ལས་ཡ་ཡོད། མི་ཚེ་འདི་ནང་ལ་ཚོར་བ་དེ་འདྲ་སླེབས་མ་མྱོང་། ཁ་སང་གནས་ཚུལ་དེ་གོ་མ་ཐག་ཏུ་ལ་ཁང་པ་མར་སྒོ་བརྒྱབ་འཛུལ་ཏེ་དངོས་གནས་ཅིག་ཅིག་ཁྱེད་ང་ད་ཕྱི་ལོགས་ལ་ངའི་ཚོར་བ་དེ་བསྟན་དེ་ན་ངས་འཁྲབ་སྟོན་བྱེད་ཀྱི་འགྲོ་ཚོར་ས་རེད་དྲན་ནས་སོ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 ་ཁང་པ་ནང་འཛུལ་ནས་སོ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 ་ཅིག་བྱས་ཏེ་ད་དེ་ལབ་མ་དགོས་པ་ཅིག་ར། ད་ལྟ་ཚང་མ་དེ་ལབ་ན་ཡག་པོ་མེད་རེད། དེ་འདྲའི་གི་ཚོར་བ་བྱུང་སོང་། ད་ང་ཚོ་ཚོར་བ་ཡོད་པའི་ཁ་ཐུག་ལ་ཡ། བོད་ནང་གི་འབྲོག་པ་ནང་གི་རྟ་བཟུང་སེམས་ཅན་ལབ་ཡ་ཡོད་རེད། ཧ་གོ་ཡ། དེ་ཚོ་གི་གྲོད་ཁོག་ལྟོགས་འོང་དུས་སྐབས་ལ་ཤི་མི་ཤི་ཟ་ནས་རྩྭ་ཐོག་ཏུ་ཟ་ནས་གནང་གིན་གནང་གིན། ད་ཁྱད་མཚར་པོ་དེ་འདྲ་བྱེད་ཀྱི་ཕ་ག་ར་ར། དེ་ནང་ལྕགས་དང་འདྲ་མི་འདྲ་ག་རེ་ཟ་ཞིག་རེད། གྲོད་ཁོག་རྒྱགས་ཚར་དུས་སྐབས་ལ་ཨ་ནི་ལྷོད་ལྷོད་འདྲ་བོ་ལ་ཕ་རྒྱག་ཡིན་གྱི་དེ་བསྡད་ཡོད་རེད། དེ་ནང་བཞིན་གྱི་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་གསུངས་པ་ནང་བཞིན་གྱི་ཕྱི་རྒྱལ་ཡོད་པའི་ང་རང་ཚོ་བོད་རིགས་བོད་མི་རྣམ་པ་བོད་ནང་གི་མགྲིན་ཚབ་པ་ཡིན་གསུངས་ཡོད་རེད། རྒྱལ་བ་རིན་པོ་ཆེ་གི་ཁང་པ་ཅིག་ཡོད། མོ་ཊ་ཅིག་ཡོད། དེ་ག་ས་ད་འགྲིག་སོང་པ་དེ་ཡང་འགྲིག་མ་རེད་ཁ་ཚོ་ལབ་གི་འདུག་བ། དེ་ནང་བཞིན་ད་ཞག་ཅིག་བྱེད་དགོས་མ་ཚར་བར་དུ་ལ་ང་ཚོས་གི་ཅི་བྱེད་སར་སོང་སོང་འདྲ་བོ་ཅིག་ཧ་ལས་ཡག་གི། ང་ཚོ་གཅིག་པོ་མ་རེད་ད། ཨ་རི་ནིའུ་ཡོག་ནིའུ་ཇར་སི་གཅིག་པོ་མ་རེད་ད། རང་དབང་ཡོད་སའི་ལུང་པ་བོད་དང་རྒྱ་གར་ཁ་ཆེ་ཕ་བོད་དེ་མ་ཡིན་པའི་ལུང་པ་ཆ་ཚང་ལ་ཡ་ལོ་60 70་ནང་ལ་མ་བསྐུལ་དང་ལེན་བྱས་ནས་ལས་འགུལ་སྤེལ་ཡ་དང་འཚོ་བ་ལ་ཡ་ད་རིང་ནང་གི་ཅང་ཡོད་མ་རེད་ད། ཧ་ལས་རེད་ཧ་ལས། ཡིན་ན་ཡང་ད་ང་སེམས་ཁྲལ་དང་དཀའ་ངལ་ཅིག་སླེབས་བསྡད་ཀྱི་འདུག་ད་འཚོ་བ་འདྲ་ཞིག་སླེབས། དཀའ་ལས་འདྲ་བོ་བཏབ། ང་ཚོ་ལས་འགུལ་ཅི་རིགས་པ་སྤེལ། མི་གི་སོ་སོ་འགྲོ་སོང་གཏོང་བྱས་ནས་ཞག་ཞིག་བྱེད་དགོས་པ་དེ་སྒུག་བསྡད་ཀྱི་འདྲ་བོ་ཅིག་དེ་ཚར་དུས་སྐབས་ལ་ཕར་ཡིད་སུན་གྱི་འདྲ་བྱེད་པ་ཡིན་ན་དེ་ང་ཚོ་དངོས་གནས་དྲང་གནས་ཤི་བའི་ཁ་ཆེམས་དེ་དེ་འདྲ་རྩ་བ་ཉིད་ནས་འགྲོ་ཡོང་མ་རེད་ད། དེ་ཡིན་ཙང་མུ་མཐུད་ནས་རྣམ་པ་ཚོ་གིས་ཨ་ནི་ལས་འགུལ་སྤེལ་ཡ་དང་སོ་སོའི་ནུས་པའི་སྐྱོང་སྲོལ་གང་ཅི་གི་ཐོག་ལ་བོད་བསྟན་པ་ཆབ་སྲིད་ཀྱི་ཐོག་ལ་ཡ་གཞིས་བྱེས་གཉིས་ཀྱི་འདས་ཚན་ཚང་མ་གི་ད་ལྟ་ཞབས་ཕྱི་དང་ཁོང་རྣམ་པ་གི་བློས་གཏོང་བྱེད་རྒྱུ་དེ་མ་བརྗེད་པའི་ཐོག་ལ་ཨ་ནི་མུ་མཐུད་ནས་རྣམ་པ་ཚོ་ངེས་པར་དུ་ལས་འགུལ་སྤེལ་རོགས་གནང་ཞུ་བའི་ད་ཨ་རི་ནིའུ་ཡོག་ནིའུ་ཇར་སི་གཅིག་པོ་མ་ཡིན་པའི་གི་ད་ལྟ་ནང་བཞིན་གྱི་ཡུ་རོབ་ཁག་དང་ཨོ་སི་ཀྲི་ལི་ཡ་དང་ད་ག་ནང་བཞིན་གྱི་ད་འཛམ་བུ་གླིང་ག་ས་ག་ལ་ཡ་ད་མ་འཇལ་ན་མ་གཏོགས་ད་ལྟ་བྱེད་བསྡད་ཡོད་རེད། ད་ལྟའི་སྐབས་ལ་ལས་འགུལ་སྤེལ་དགོས་ཀྱི་འདུག་འགྲིག་མི་འདུག་རྩ་བ་ཉིད་ནས་ཞུ་ཡ་མེད། ཧ་ལས་ཡ་ཧ་ལས་ཡ། ད་བྱུང་མ་མྱོང་བ་དང་བསམ་ཡུལ་འདས་པ་བྱུང་སོང་ཨ། ཡིན་ན་ཡང་ང་ཚོ་ཆོས་ཕྱོགས་འགྲོ་སྟངས་འདྲ་བོ་ཞིག་ཞག་ཞིག་བྱེད་དགོས་ཚར་སོང་ན་དེ་ཕར་གཙང་མ་འདྲ་བཟོ། དེ་ནས་དུག་ལོག་དེ་ཚོ་ཕར་གཡུག་མེ་སྲེག་བཏང་ཕར་དེ་ཡིན་མདོག་མདོག་འདྲ་བོ་ཞིག་དེ་སྐྲ་དེ་ཚོ་ཕར་གཙང་མ་འདྲ་བཟོ་དེ་དེ་ཡ་ལུགས་སྲོལ་བྱུང་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད་ད། ང་རང་ཚོ་བོད་རང་དབང་རང་བཙན་སླར་གསོ། བོད་གཞིས་བྱེས་ལྷན་འཛོམས་མ་ཡོང་བར་དུ་ལ་ང་ཚོ་ཆ་ཚང་འགན་ཁུར་ཤུགས་རྒྱག་དགོས་དེ་དཔེ་གལ་ཆེན་པོ་རེད། ང་ཁ་སང་གལ་ཆེ་ཡ་མི་འདུག་དཔའ་བོ་རང་བཙན་བློ་དགའ་གིས་བོད་ཀྱི་སྐུ་ལུས་མེར་སྲེག་གཏོང་ས་ཐོག་མ་འབྱོར་མ་ཐག་ཏུ་ལ་ཡ་དམ་བཅའ་གལ་ཞུ་ཡ་མི་འདུག་སེམས་ནང་དམ་བཅའ་ག་རེ་ཞུས་ཟེར་ན། ངའི་སྐྱེ་བ་འདི་ལ་ཡ་བོད་རང་དབང་རང་བཙན་ཐོབ་ཡ་གི་གོ་སྐབས་མ་བྱུང་ན། སྐྱེ་བ་ནས་སྐྱེ་བ་ཚེ་རབས་ནས་བོད་ཀྱི་མི་ལུས་གཙང་མ་ཅིག་ཐོབ་ཡ་དང་བོད་རང་བཙན་གྱི་གཙང་མ་ཅིག་གི་དེ་འདྲའི་གི་ལས་འགུལ་སྤེལ་ཡ་དང་ལས་ཀ་བྱེད་ཐུབ་ཡ་བྱ་ཞིང་སྒྲུབ་ངེས་སྒྲུབ་ཐུབ་མཁན་ཅིག་ཡོང་བ་ཤོག་ཟེར་ངས་ཁོང་ལ་དམ་བཅའ་བཅོས་མ་མེད་དེ་འདྲ་ཞུས་བཞག་པ་ཡིན། དེ་འདྲ་རྣམ་པ་ཚོ་གི་མུ་མཐུད་ནས་ཨ་ནི་སེམས་ཤུགས་མ་ཆག་པ་ཐོག་ལ་ཨ་ནི་ལས་འགུལ་སྤེལ་རོགས་གནང་ཞུ་ཡ་དེ་རེད། ད་གནད་འགག་རྡོག་རྡོག་འདྲ་བོ་གཅིག་ག་རེ་རེད་ཞུ་བ་ཡིན་ན། ད་ཁ་སང་ང་ཚོ་དང་པོ་ཕུང་པོ་ཡར་གདན་འདྲེན་བྱེད་པའི་སྐབས་ལ། ད་མི་དེ་ཚོ་གི་འཚོ་བ་གི་ཐོག་ནས་བཤད་ཡོད་རེད། དེ་ནས་ཁོང་གི་བཀའ་སློབ་དེ་ཚོ་གསུང་བཤད་དེ་ཚོ་ཡང་རིང་ས་ཐུང་ས་བཤད་ཡོད་རེད། དོན་དག་རྡོག་རྡོག་དེ་ག་རེ་ཟེར་ན། རང་དབང་རང་བཙན་ཡོད་ན་ག་རེ་ཡིན་ན་ཡོད། ང་ཚོ་ཚང་མ་དཀའ་ངལ་དེ་རང་བཙན་མེད་དཀའ་ངལ་འཕྲད་ཡོད་རེད་ད། གཞན་དབང་ལྟ་དུས་དེ་ག་རྡོག་རྡོག་སྙིང་པོ་དེ་རེད། དེ་མ་ཡིན་པའི་གོང་ནས་ངས་ད་ཁ་ཤས་མ་འབྲེལ་ཡིན་པ་དེ་རེད། གནད་འགག་རྡོག་རྡོག་དེ་རེད་བ། དེ་དུས་སྐབས་ལ་ཡང་ད་དུང་ཡང་སོ་སོའི་གི་ལྟ་བ་ལངས་ཕྱོགས་ལྟ་གྲུབ་ག་རེ་ཡིན་པ་ལ་མ་ལྟོས་པའི་གི་ཤེ་བོ་གི་ཁ་ཆེམས་གང་ཡིན་པ་དེ་ངག་ནས་མ་བརྗོད་མ་ཐུབ་པ་དེ་དངོས་གནས་ཧང་སང་ཡ་རེད། ད་ཧང་སང་ཡ་རེད་བ། དེའི་སྐབས་ལ་མི་གཅིག་འདུག་ངས་དྲ་ཐོག་དེ་བལྟ་དེ་ཡིན། ག་རེ་བཤད་ཀྱི་འདུག་མ་རྩ་བོད་ནས་བཙུགས་ཁེ་བཟང་ང་ཚོས་ཟ་དགོས་རེད་ད། དེ་རིང་མ་རྩ་ཁོང་གིས་བཙུགས་སོང་ད། ད་ང་ཚོ་ཁེ་བཟང་ཟ་དགོས་རེད་མ་ད་ལས་འགུལ་སྤེལ་དགོས་རེད་ད། དངོས་གནས་ཁོས་གི་ཞལ་ཆེམས་ཁ་ཆེམས་བཞག་པ་ནང་བཞིན་བྱས་ན། སྤྱི་ཚོགས་སྤྱི་ཁང་ཕུན་ཚོགས་སྡེ་གི་ཚོགས་ཁང་ནང་ལ་དེ་གི་ཡི་གེ་བྲིས་ཡག་དང་སྐུ་གཟུགས་ཅག་གྱིས་གསུངས་དང་། གསུངས་སོང་དེ་དངོས་གནས་ར། མ་གཏོགས་གི་འདྲ་ཆགས་ཆགས་འདྲ་བོ་ཅན་གྱི་ཐོག་ལ་འགྲོ་བཞག་པ་ཡིན་ན་ལ་ད་ཡ་རྩ་བ་ཉིད་ནས་ཡོད་མ་རེད་ད། ང་ཚོ་ནང་པ་སངས་རྒྱས་པ་ལས་རྒྱུ་འབྲས་ཁས་ལེན་ནས་དཔང་དུ་བཞག་ངེས་ཀྱི་རེད་བ། དེ་འདྲ་ཡིན་དུས་ཙང་ནས་ད་ད་ལྟ་ཡིན་ན་ཡང་མ་འགོར་དང་བྱས་ནས། ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ཡིན་ན་རེད། ཨ་ནི་ཚོགས་པ་ཆེ་ཁག་ཆ་ཚང་གི་རྡོག་རྩ་གཅིག་སྒྲིལ་ནུས་པ་མཉམ་སྤུངས་ཁ་རྩང་ཕུང་པོ་གི་མདུན་ནས་ཨ་ནི་རྣམ་པ་ཚོ་གི་གསུང་བ་དང་ད་དེ་ཚོ་ཆ་ཚང་དེ་ནང་བཞིན་གྱི་ཕུན་ཚོགས་སྡེ་གི་ཚོགས་ཆུང་ང་ཚོ་རང་དབང་ཡོད་ཟེར་གི་ས་ཆ་དེའི་ནང་ལ་ཡ་ད་ཀྱི་སྐུ་གཟུགས་དྲན་རྟེན་བཅའ་དགོས་པ་ན་ཁོང་གི་ཞལ་ཆེམས་དེ་ཚོ་བྲིས་དགོས་པ་ན་དེ་གི་ཕྱི་ལོགས་ལམ་ཁ་ལ་དེ་འདུག་ས་ཆ་རྩིས་ཞིབ་ཚོགས་པ་ག་རེ་རྩིས་ཞིབ་ཚོགས་པའི་གི་ད་ལམ་ཁ་ལ་དེ་འདྲ་བོ་དེ་ད་དེ་འདྲ་སྙིང་རྗེ་རྒྱག་དང་། ང་ཚོས་སྙེབ་ས་ལག་པ་དེ་ཟིན་ཐུབ་ས་ཁ་ཡོད་ལག་ཡོད། ད་དེ་ད་ལྟ་ངས་ཁུར་དགོས་ཡོད་ར་མུ་མཐུད་ནས་ངེས་པར་དུ་ཁུར་དགོས་རེད་ད། མ་གཏོགས་དཔའ་བོ་བློ་དགའ་རང་བཙན་དང་ནང་མི་གཅིག་དང་ལུང་པ་གཅིག་དང་དེ་འདྲའི་གི་གནས་སྟངས་རྩ་བ་ཉིད་ནས་མ་རེད་ད། བོད་བསྟན་པ་ཆབ་སྲིད་བོད་རྩ་དོན་གི་ཐོག་ནས་རེད་ད། དེ་གང་ལ་དེ་ངས་དེ་ཚོ་མགོ་རུ་ན་སྣ་གི་མི་ཚོགས་མདོག་ཏུ་བྱས་ན་ད་ལྟ་འགྲིག་ན་ཚེ་ཕྱི་མ་འགྲིག་ཡ་རྩ་བ་ཉིད་ནས་ཡོད་མ་རེད་ད། ལས་རྒྱུ་འབྲས་ཡོད་རེད། ད་རབ་ཏུ་བྱུང་ན་ན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཁ་ཚོན་བདུན་ཐོང་། སྐུ་ལུས་མེ་སྲེག་གཏོང་ས་ད་ག་རང་ལ་ཡ་དཔའ་བོའི་རྗེས་དྲན་བཞེངས་ཐུབ་ན་ན་ཡག་ཤོས་ཨང་དང་པོ་ར། ད་དེ་ཡིན་འོང་ད་དེ་རེད། ང་ཚོ་ཨ་མི་རི་ཀའི་གི་ཁྲིམས་སྒྲིག་གཞི་འགྲོ་སྟངས་ཚོ་ཞེ་དྲག་ཤེས་ཀྱི་མ་རེད། དེ་ཚོ་རྣམ་པ་ཚོ་ཤེས་ཀྱི་དེ་ཐོག་ལ་ཡང་ངེས་པར་དུ་ཨ་ནི་འབད་བརྩོན་གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ད་དེ་ལྟར་མ་བྱུང་ན་ཡང་ང་རང་ཚོ་གི་ས་ཁོངས་ཁྱབ་ཁོངས་དེ་ལ་ཡང་ངེས་པར་དུ་དགོས་ཀྱི་རེད་ད། དེ་ན་དགོས་ཀྱི་རེད་ཅེས་བྱེད་དགོས་ལབ་ན་ཡང་ང་ལ་དེ་འདྲ་གི་སྤོབས་པ་དང་གདེང་ཚོད་ཡོང་གི་མི་འདུག་ད་ལྟའི་དུས་ཚོད་འདི་འདྲའི་ཛ་དྲག་པོ་འདི་འདྲའི་རྒྱ་ནག་གུང་ཁྲན་ཏང་གི་དེ་ཡི་འབྱུང་རྩ་གི་སྒོ་རྩ་འདི་ལ་ཡང་ཡོང་མི་ནུས་པ་འགྲོ་མི་ནུས་པ། དང་པོ་མགོ་ནས་ཡི་གེ་ལ་སྦོ་ཤོབ་བྱས་ནས་རྫིག་པོ་འདྲ་བཤད་ནས་ལོག་འགྲོ་མཁན་མང་པོ་འདུག་ཨ། ད་ལས་ཀ་ལས་མཁན་འགན་ཁུར་མཁན་དེ་ཚོ་ཡིན་ས་ར་མང་ཆེ་ང་ལ་ཞེ་དྲག་ངོ་ཤེས་ཀྱི་མི་འདུག་དངོས་གནས་ན་འདི་ལ་ཡོང་དགོས་ར་སྐྱིད་ན་སྐྱིད་མྱོང་སྡུག་མྱོང་སྡུག་མྱོང་ལབ་གི་འདུག་གལ་སྲིད་སྐྱིད་ན་སྐྱིད་མྱོང་སྡུག་མྱོང་སྡུག་མྱོང་འཛམ་བུ་གླིང་ལ་སྐོར་སྐྱོད་བྱས་ནས་གཞོན་ནུ་གི་སྐོར་སྐྱོད་ཀྱི་ལས་འགུལ་སྤེལ་གི་འདུག་དེ་འདྲ་མ་ཡིན་པ་དེ་རིང་ལྟ་ན་ཡང་ཐོག་མེད་ཀྱི་རེད་བ། ཡོང་གི་མི་འདུག་དེ་ཙམ་གྱི་ཡིད་ཆེས་མེད་དེ་རེ་བ་ཅིག་ཡོད་རེད་བ། དེ་ནི་རྣམ་པ་ཚོ་གི་ཆུད་ཟོས་སུ་མ་གཏོང་བ་ཨ་ནི་ཞུ་ཡ་དེ་འདྲ་ཅིག་ཡིན་ཞུ་ཡ་དེ་ཡིན། དེ་ནས་མཐའ་མ་དེ་ལ་ད་ངས་མང་པོ་ཞུ་མ་དགོས་ཡ་ཐོག་ལ། ད་གིན་ཚ་མོ་ལགས་ཀྱིས་ཁོང་གི་མཐའ་མའི་ཨ་ནི་སྐྱོར་ཚིག་ཟེར་ན་འབོད་ཚིག་ཟེར་ན་གསུངས་སོང་། དེ་ང་ཚོའི་སེམས་ལ་ཞག་ལག་ལེན་བསྟར་དགོས་རེད་ད། གཞིས་བྱེས་ལྷན་འཛོམས་ཡོང་བ་དང་། བླ་ན་མེད་པའི་དབུ་ཁྲིད་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་ཐུབ་ཙམ་ཅིག་དང་གཞིས་བྱེས་ལྷན་འཛོམས་ཡོང་ཙམ་ཅིག་གི་ཡོང་ན། ག་རེ་བྱེད་དགོས་རེད་ཡ། དངོས་གནས་ང་ཚོ་འགན་འཁུར་ཐུབ་ཀྱི་རེད། དཀའ་ལས་ཁག་པོ་ར། དེ་ཁོང་གིས་གསུངས་པ་ནང་བཞིན་གྱི་རང་དབང་རང་བཙན་གཙང་མ་དེ་ཐོབ་ནས་བོད་ལ་མར་གདན་འདྲེན་ཞུས་ནས་ཞབས་སོར་འཁོད་ཐུབ་པ་དང་རང་དབང་རང་བཙན་གཙང་མ་ཆོས་རིག་གཞུང་དེ་དག་ཐམས་ཅད་མ་ཉམས་པ་ཐོག་ལ་ཨ་ནི་ང་ཚོས་ཀྱི་དེ་འདྲའི་གི་རང་དབང་རང་བཙན་ཅིག་ཐོབ་པ་ཡིན་ན་དེ་ག་དཔེ་མི་སྲིད་གི་མིང་དོན་མཚུངས་པ་དང་ང་རང་ཚོ་ཞེད་མི་དགོས་དོགས་མི་དགོས་སྟབས་བསྟུན་མི་དགོས། ང་རང་ཚོ་རང་ད་ལྟ་སྟོབས་ཆེའི་རྒྱལ་ཁབ་མང་པོ་དང་རང་དབང་རང་བཙན་དེ་ནང་བཞིན་གྱི་དཔང་ཉོ་ཤེས་ཀྱི་དེ་ཐོབ་ཡ་ཅིག་ཆགས་རེད་མ་གཏོགས་གི་ད་ག་ཚོད་མ་སླེབས་པ་ཙམ་གཅིག་ཏུ་གདན་འདྲེན་ཞུ་ཐུབ་པ་གཅིག་གི་ང་ལ་ཡིན་ན་འགན་འཁུར་ཐུབ་ས་མ་རེད། དེ་འདྲ་ཁོང་གསུངས་བཞག་པ་དེ་མཐའ་གཅིག་ཏུ་རྒྱབ་སྐྱོར་ཡོད། རྣམ་པ་ཚོ་ངེས་པར་དུ་ཨ་ནི་ཐུགས་ལ་བཞག་རོགས་གནང་ཞུ་ཡ་དེ་ཡིན། ད་དེ་རིང་འདི་ན་གཙོ་བོ་གོ་སྒྲིག་བྱེད་མཁན་དེ་ས་གནས་གཞོན་ནུ་རེད་འདུག་གཞོན་ནུ་གི་ཚོགས་པ་དེ་ཧ་ལས་ཡ་རེད་འདུག་ང་ཆུང་ཆུང་སྐབས་ནས་དྲན་གྱི་ཡོད། ཡིན་ན་ང་དྲན་དུས་ཡང་ངའི་དྲན་སྟངས་བསམ་བློ་གཏོང་སྟངས་གཅིག་ནོར་བཞག་གཞོན་ནུ་ལ་དེ་ག་ལ་ལོ་ཆུང་ཆུང་ལོ་གཞོན་གཞོན་ཆུང་ཆུང་འདྲ་བ་ཅིག་ཡི་གེ་གཅིག་གི་ལས་འགུལ་སྤེལ་འགྲོ་དགོས་ས་དྲན་སོང་། ཉི་མ་གཅིག་ང་ལྡི་ལི་མི་འགྱུར་འགྲོ་ལ་འགྲོ་ཡིན། ཨ་མ་སྐྲ་དཀར་པོ་ཅིག་འགྲོ་གི་འདུག་ག་པར་འགྲོ་ཡིན། ང་གཞོན་ནུ་ཚོགས་འདུ་འགྲོ་ཡིན། གཞོན་ནུ་ལ་དེ་ལོ་ཆུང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 ་རེད་མ་གཏོགས། ཡིན་ན་ཡང་ལངས་ཕྱོགས་ཡོད་བ། སོ་སོ་གི་ཅིག་ཟིན་ས་འཇུ་ས་ཡོད་པའི་གི་ཐོག་ལ་ཡ་སུ་མཉམ་ཞུགས་བྱས་ན་བྱེད་ཆོག་ཡ་ཅིག་རེད་འདུག་བསམ་བསམ་ར་དེ་འདྲ་བྱུང་སོང་། བསམ་པ་ནང་བཞིན་གི་ད་ལོ་དངོས་གནས་དྲང་གནས་ལྷོད་གཡེང་རྩ་ནས་བཏང་མ་སོང་། ཧ་ལས་ཡ་ཡག་པོ་གནང་སོང་། རྒྱ་གུང་ཁྲན་ཏང་ཡིན་ན་ཡང་གཞོན་ནུ་དང་ཆུ་བཞི་སྒང་དྲུག་ཚོགས་པ་དེ་ཚོ་ཞེད་དགོས་ས་དོགས་དགོས་ས་སྐྲག་དགོས་ས་འཇིགས་དགོས་ས་ཅིག་རེད་དོ། དེ་ཚོ་དགའ་མིན་དགའ་སྡུག་སྐད་ཆ་རྩ་བ་ནས་མ་རེད་ད། ངས་དེ་རིང་སྐད་ཆ་བཤད་པ་དེ་ང་རང་གི་མ་ཆོད་པའི་ཐོག་ནས་བཤད་ཡོད་ད། དཀོན་མཆོག་དཔུང་ཚོགས་ཀྱི་མ་གཏོགས་ཀྱི་འདྲ་ཆ་ཆ་རྩ་བ་ཉིད་ནས་བཤད་མེད། དེ་རིང་བཤད་བཤད་པ་དེ་ཚོ་ནོར་ཡོད་ན་དགོངས་དག་ཞུ་ཡིན། ནོར་མེད་པའི་གི་ནག་ཉེས་ཉེས་སོང་ག་རེ་ཡོད་ན་ང་སྐྱེ་བ་འདི་ལས་ཚེ་འཕོས་ན་ཡང་ཐབས་ཤེས་གང་ཡང་མེད། དཔའ་བོ་ཁོང་ཚོ་འདྲ་བོ་བློས་གཏོང་བྱེད་ཐུབ་ཀྱི་འདུག་ང་ཚོ་དེ་ལྟར་མ་གཏོགས་ན་བོད་རང་བཙན་གྱི་ཆེད་དུ་ལ་བློས་གཏོང་བྱེད་མ་གཏོགས་གང་ཡང་མི་འདུག་ཟེར་ཞུ། འོ་དེ་ཡིན། ཨ་ནི་རྣམ་པ་ཚོ་མུ་མཐུད་ནས་རེ་བ་ཡོད། ཡིད་ཆེས་ཡོད། ལས་འགུལ་སྤེལ་རོགས་བྱེད་ཨ། སྤེལ་རོགས་གནང་ཨ། མ་གཏོགས་གི་ད་ལྟ་འཚོ་བ་སྐྱིད་པོ་ཅིག་གི་ཅིག་བྱེད། ཨ་ནི་སང་ཉིན་ཞལ་གི་ཚོགས་ནས་འཇམ་ཏིང་ཏིང་བསྡད་བཞག་ན་དེ་ད་ལྟ་བར་དུ་ང་ཚོ་དཀའ་ལས་བརྒྱབ་དེ་ག་ཕན་མ་ཐོགས་པ་ཆགས་རོགས་རེད་བ། དེ་ནི་ཚང་མས་གི་ཐུགས་ལ་བཞག་རོགས་གནང་། དྲ་ལམ་ནས་གསན་གཟིགས་གནང་མཁན་རྣམ་པ་ཚོ་གི་ཕན་ཐོགས་ཡོད་པ་དགོས་མཁོ་ཡོད་སྐད་ཆ་དེ་ཚོ་ལྟ་རོགས་གྱིས་གཟིགས་རོགས་གྱིས། མ་དགོས་པ་དང་། མཐུན་སྒྲིལ་མེད་པ། མཐུན་སྒྲིལ་སྤྱི་ཚོགས་གཏོར་བཤིག་བྱེད་མཁན། སྤྱི་ཚོགས་དྲ་ལམ་ནང་མ་བསྐོར་དང་དུ་ལས་དེ་ནས་མང་པོ་འདུག་དེ་ཚོ་ཡག་པོ་ཅིག་མ་རེད། བདུད་ཀྱི་བར་ཆད་རེད། དངོས་གནས་རེད། ད་ལྟ་ཏོག་ཙམ་སྐྱིད་པོ་དགའ་པོ་ཞིག་ཆགས་འོང་དུས་གང་དྲན་དྲན་བཤད་ན་འགྲིག་གི་འདུག་བསམ་དེ་རེད་མ་གཏོགས་ཀྱི་ནམ་ཞིག་དཀའ་ངལ་འཕྲད་དུས་སྐབས་ལ་ཡག་པོ་ཅིག་རྩ་བ་ཉིད་ནས་ཆགས་མ་རེད་ད། ང་མཚམས་མཚམས་ཆེས་འུ་ཐུག་འདྲ་ཆགས་ནས་དེ་འདྲའི་གི་སྤྱི་ཚོགས་ནང་ལ་དགོས་མེད་ཀྱི་སྐད་ཆ་བཤད་དཀྲོག་གཏམ་བཤད་གཏོར་བསྡད་མཁན་ཅིག་འདུག་ཨ་མ་མ་མ། ད་དེ་ཚོ་ནང་པ་སངས་རྒྱས་པའི་གི་དུག་ལོག་གད་སྙིགས་ཀྱི་ནང་པ་སངས་རྒྱས་པའི་ཆོས་བཤད་མཁན་ཅིག་གི་ཨོ་ཁ་ནས་ལབ་ན་ནི་ལབ་མ་ནུས་མ་ཐོག་ཅིག་རེད་དེ། དེ་ཚོ་ན་སྐྱེ་བ་འདི་ཕར་ཕྱི་ལོགས་ཀྱི་འགྲོ་ནས་ཡང་ཅིག་སྐྱེ་བ་ཞིག་ལེན་ན་དེ་ལས་དྲག་སེ་ཡོང་གི་མེད་འགྲོ་བསམ་བསམ་བསམ་བློ་འཁོར་ཡོང་གི་འདུག་ད་དངོས་གནས་ལ་ཡིན་རེད་བ། ང་ཚོ་རྒྱ་ནག་གུང་ཁྲན་གྱི་རྡོག་རྩ་གཅིག་སྒྲིལ་ཡོད་མ་རེད། ཕྱི་ལོགས་ལ་ཡུལ་གྱར་བ་ཚོ་ལྟ་ས་ཡོད་མ་རེད། གཏོང་ས་ཡོད་མ་རེད། ག་གེ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ནི་ད་ནུས་པ་མེད་པ་ཆགས་རེད། དགུང་ལོ་ཆེན་པོ་ཆགས་ས་རེད་ཚོ་བཤད་བསྡད་དུས་ང་རང་ཚོ་ཡིན་ནའང་འདྲ་ཆགས་ནས་ཁ་ཤས་ཅིག་གིས་ན་ཚ་རྩ་ནས་མེད་ན་ག་དུས་ཡིན་ན་སྨན་ཁང་ནང་བརྟག་དཔྱད་རྐྱང་རྐྱང་ཟེར་ནས་ད་ག་དངོས་གནས་ན་ཚ་དེ་འོང་ད་དེ་ཚོ་འདྲ་བོ། ང་ཚོ་རྡོག་རྩ་གཅིག་སྒྲིལ་འདུག་རྩ་དོན་འཐབ་རྩོད་དངོས་གནས་རང་དབང་རང་བཙན་ཆེད་ལྟ་དེ་ད། ད་དེ་ལས་རྡོག་རྩ་ཆེ་ལ་གར་དགོས་རེད། མ་གཏོགས་གི་ཚང་མ་མཉམ་དུ་ཟ་མཉམ་དུ་བསྡད་མཉམ་དུ་འགྲོ། འགྲོ་དུས་མོ་ཊ་ནང་འགྲོ་ཡིན་ང་ཚང་མ་རྡོག་རྩ་གཅིག་སྒྲིལ་མོ་ཊ་འགྲོ་ཡིན། ང་རྡོག་རྩ་གཅིག་སྒྲིལ་ཡིན་ཟེར། དེ་ནས་དེ་གོམ་པ་བརྒྱབ་ནས་ཨ་ནི་དེ་འདྲའི་དེ་ལ་རྡོག་རྩ་གཅིག་སྒྲིལ་ལབ་མ་ར། དེ་འདྲའི་ཡོང་ཤེས་ཡོད་མ་ར། དེ་འདྲའི་ཡོང་བ་ཡིན་ན་འཛམ་བུ་གླིང་ལས་ཀ་སྣ་མང་ལས་ཀ་སྣ་ཚོགས་པ་ཡོད་ར། དེ་ཚོ་འཐུས་ཤོར་འགྲོ་ར། དེ་ལ་རྡོག་རྩ་གཅིག་སྒྲིལ་མ་རེད། རྩ་དོན་ངོ་མ་ག་ཐུག་པའི་སྐབས་ལ་རྡོག་རྩ་གཅིག་སྒྲིལ་འདུག་ཡ། རྒྱ་ནག་སྐད་དེ་ཡ་ཚོ་དངོས་གནས་ལོག་ཤེས་རེད་འདུག་མི་འདུག་དངོས་གནས་རྫུན་མ་རེད་ད། ཁོང་ཚོ་འདི་སྐད་ཀྱི་ཡོད་རེད། ཀེམ་ར་ནང་དུ་ལྟ་བསྡད་ཡོད་རེད། ཁོང་ཚོ་ཚང་མ་ང་ཚོས་ཤེས་བཞག་པ་ལགས། ཁྱེད་ཚོ་ཕལ་ཆེར་ཁ་ཤས་ཉན་ཡོད་ཀྱི་མ་གོ་ཡོད་ཀྱི་མ་རེད་སྐད། ཁོང་ཚོ་དེ་ལས་ལྷག་ཡིན་ན་རི་ཀོ་ཌི་བྱ་ཞིག་རེད། ཉི་མ་གཅིག་དུས་ཚོད་ཅིག་ཐུབ་ན་ཁྱོད་འདི་འདྲ་ཤེས་སོང་འདི་འདྲ་ལབ་སོང་སིལ་སིལ་ཏིག་ཏིག་བསྟན་ཡོང་གི་རེད་ད། ར། ད་ཡིན་ཙང་ནས་ང་ཚོ་རྡོག་རྩ་གཅིག་སྒྲིལ་ཡོད་མ་རེད། རྒྱལ་བ་རིན་པོ་ནུས་པ་མེད་ཆགས་ཅིག་གི་ཨ་ནི་ལབ་བསྡད་ཡ་ད་རྫུན་མ་རེད་ད། ལོག་ཤེས་རེད་ད། སོ་སོ་ཡིན་ནོ་ཤ་རྒྱུག་མ་ཤ་ཨ། དངོས་གནས་རྩ་དོན་འཐབ་རྩོད་ཀྱི་ཐོག་ལ་ང་ཚོ་རྡོག་རྩ་གཅིག་སྒྲིལ་རེད་འདུག་མི་འདུག་རེད་འདུག་དེ་ནི་དེའི་ཁའི་ནུས་ཤུགས་དེ་ནམ་ཡང་མ་ཉམས་པ། ནམ་ཡང་སེ་གེ་མ་གེ་བ། ནམ་ཡང་མ་བརླག་པ། ང་ཚོ་ཆ་ཚང་གི་མི་རེ་ངོ་རེ་ནས་འགན་ཁུར་ནས་ཨ་ནི་ཤུགས་རྒྱོབ་ཤག་འོ་དེ་ཞུ་ཡ་དེ་ཡིན། ལགས་སོ། ད་གཞན་པ་སྐད་ཞུ་ཡ། བོད་རྒྱལ་ལོ། བོད་རྒྱལ་ལོ། བོད་ཀྱི་བདག་པོ་བོད་མི་ཡིན། བོད་ཀྱི་བདག་པོ་བོད་མི་ཡིན། རྒྱ་ལོ་དེ་ཚོ་གོ་མི་འདུག་ད། བོད་ཀྱི་བདག་པོ་བོད་མི་ཡིན། གངས་ཅན་བོད་ཀྱི་དཔའ་བོ་བློ་དགའ་རང་བཙན་རྒྱལ་ལོ། དཔའ་བོ་བློ་དགའ་རང་བཙན་རྒྱལ་ལོ། གངས་ཅན་བོད་ཀྱི་དཔའ་བོ་བློ་དགའ་རང་བཙན་རྒྱལ་ལོ། གངས་ཅན་བོད་ཀྱི་དཔའ་བོ་བློ་དགའ་རང་བཙན་རྒྱལ་གྱུར་ཅིག་ལགས་སོ། ཐུགས་རྗེ་གནང་། ཚོགས་འདུ་ཅིག་བསྒྲིགས་ནས་ འདི་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས། ད་སྐུ་འདྲ་བོ་བཞེངས་ཡག་གི་གྲ་སྒྲིག་ད་བྱེད་དགོས་ས་རེད། ད་ཡིན་ན་ད་ཆུ་ཚོད་24་རིང་ལ་ཡ་ལྟ་ཡ་ཡོད་ཀྱི་གི་བརྙན་འདི་འདྲའི་ཅིག་བཟོ་ཐུབ་ན། ཨ་ནི་གང་སྐད་ཆ་བཤད་རྒྱུ་དེ་རྒྱབ་ལོགས་ལ་སྐད་ཆུང་ཆུང་འདྲ་བོ་ཅིག་ཨ་ནི་དེ་དབྱིན་ཇི་གི་བསྒྱུར་རྒྱུ་དེ་འདྲའི་འདྲ་བོ། ང་ཚོ་ཕྱི་རྒྱལ་ཁག་ལ་ཡ་ཅིག་གི་ཊུ་རི་སི་འགྲོ་ས་དེ་འདྲའི་མང་པོ་ཡོད་རེད་བ། ད་དེ་འདྲའི་ང་ཚོ་གོ་སྐབས་དམ་འཛིན་བྱས་ནས་གང་ཐུབ་ཐུབ་ཀྱི་དེ་འདྲའི་གི་ཅིག་ཁྱབ་སྤེལ་བྱེད་ཐུབ་ན་བསམ་སོང་། དེ་འདྲའི་ཅིག་བྱས། ཨ་ནི་ད་ང་ཚོ་དཔའ་བོ་བློ་དགའ་རང་བཙན་གྱི་ངོས་ནས་ང་རང་གི་བསམ་ཚུལ་ཡིན་ད། ནམ་རྒྱུན་ཤིང་ཏོག་འདྲ་བོ་ཅིག་དཔེ་བཞག་ན། ཤིང་ཏོག་ཡག་པོ། ལོ་མ་ཡག་པོ། ཡལ་ག་ཡག་པོ་ཡོད་རྒྱུ་དེའི་འོག་ལ་ཚང་མ་ཉལ་ཁུག་བསྡད། ཉལ་དུས་ཁུག་པའི་སྐབས་ལ་ཡ་ཨ་ནི་བློ་དགའ་རང་བཙན་ངོས་ནས་དངོས་གནས་ཅིག་དེ་རྣམ་པ་ཚོ་ལ་འབུལ་ལམ་ཞུ་གི་ཡོད། ཐུགས་རྗེ་ཆེ་གནང་། གོ་གི་འདུག་གོ་གི་འདུག་རྣམ་པ་ཚོ། རྒྱལ་དར་བཀྱག་ཤོག་ཁ་བ་དཀར་པོ་ཡུལ་གྱི་ང་ཚོ་བོད་མིའི་ལས་དབང་། རྒྱ་མི་གུང་ཁྲན་དམར་པོ་ཁྲག་གི་འཁོར་ལོ་བསྐོར་དུས། ཆོས་རྒྱལ་སྲོང་བཙན་སྒམ་པོ། རྣམ་ཤེས་རྣམ་ཤེས་གང་དུ་བཞུགས་ཡོད། ཁ་བ་དཀར་པོ་ཡུལ་གྱི་ང་ཚོ་བོད་མིའི་ལས་དབང་། རྒྱ་མི་གུང་ཁྲན་དམར་པོ་ཁྲག་གི་འཁོར་ལོ་བསྐོར་དུས། ཆོས་རྒྱལ་སྲོང་བཙན་སྒམ་པོ། རྣམ་ཤེས་རྣམ་ཤེས་གང་དུ་བཞུགས་ཡོད། ལོང་ཤ་ཡ་ལ་ར་ཤ། སྤུན་ཟླ་ཚོ་ཡ་ལ་ར་ཤ། ལོང་ཤ། རང་དབང་རང་བཙན་ཆེད་དུ་ལ། Thank you. China live! China live! China live! Liar China out of Tibet! China out of Tibet! Tibet belong to Tibet! བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བོད་རང་བཙན་རྒྱལ་ལོ། Watching everything precious to us, people, slip further away, our language, our homeland, our right to simply exist as who we are, and realizing that letters and protests were no longer enough. He gave the only thing that remained entirely his, his life. He became a flame so the world would have to look, even for one unbearable moment, of what is happening in Tibet. That is not madness, that is love. So absolute that consumed him. And the New York Post looked at that sacrifice and called him a lunatic. Some have said to us, "Well, at least they took the headline down." I ask you, does removing a word undo the wound of having printed it? Does silence offered quietly without apology heal the grief of Tibetans and our supporters across the world? It does not. Until the New York Post stands publicly and says the words, "We were wrong. This is not over." We wrote to them, we called them, we were met with silence every single time. So now we have to stand outside their building ourselves every morning, 9:30 to noon, and we will not be the only one carrying this. This grief belongs to every Tibetan breathing today and to every person anywhere who believes to man who gave his life for his people deserve to be honored, not mocked. So before you go to sleep tonight, I want you to ask yourself something. Does that word lunatic belong to him alone? Sit with it. He is our hero. And when they called him a lunatic, they were not speaking of one man. They were speaking of every one of us. His sacrifice belongs to all of us. His name carries all of our names with it. That insult was not his carry to alone. It is yours, it is mine, and it is every Tibetan's. So hear me clearly, we are not defeated. And we will not rest until we hear a public apology spoken out loud before another wound is opened. If we, his own people, do not fight for his name, who will? So join us outside the New York Post building every morning, 9:30 to noon. Bring your flag, bring your families, bring anyone who will listen, and bring your grief, and let it be your voice Because he did not stay silent for Tibet, and neither will we. Following the protest, we'll be heading to New York Post building, and where we will continue the protest over there until 7 p.m. Thank you. བོད་རྒྱལ་ལོ། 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 དཔའ་བོ་བློ་དགའ་རང་བཙན་རྒྱལ་ལོ། དཔའ་བོ་བློ་དགའ་རང་བཙན་རྒྱལ་ལོ། ང་ཚོ་ཡི་ཤ་ཚའི་རིང་ལ་མ་ཐུབ་པ། དགྲ་བོའི་རྩེ་ནས་བཏང་བྱུང་། 1959ལོ། རྒྱལ་གཅེས་མི་དམངས་འུ་ཐུག་སེམས་ཀྱི་བདག་མེད་ཀྱི་བདེན་པའི་ཡར་ལ་ལངས་ཡོད། རྒྱལ་གཅེས་མི་དམངས་འུ་ཐུག་སེམས་ཀྱི་བདག་མེད་ཀྱི་བདེན་པའི་ཡར་ལ་ལངས་ཡོད། ལོངས་ཤོག་ལོངས་ཤོག་བོད་མི་རྣམས། འཛམ་གླིང་མི་དམངས་ང་ཚོའི་རྒྱབ་ཏུ་ལོངས་ཤོག་བདེན་པའི་དཔང་པོ་མཛོད་ཅིག་འཛམ་གླིང་མི་དམངས་ང་ཚོའི་རྒྱབ་ཏུ་ལོངས་ཤོག་བདེན་པའི་དཔང་པོ་མཛོད་ཅིག་བོད་ལྗོངས་བདག་གིས་སྐྱོང་བ། སྐྱབས་མགོན་ཆེན་པོ་༸གོང་ས་ཡིད་བཞིན་ནོར་བུ། གཞིས་བྱེས་བོད་མིའི་གཙོ་འཛིན། སྐྱབས་མགོན་ཆེན་པོ་༸གོང་ས་ཡིད་བཞིན་ནོར་བུ། གཞིས་བྱེས་བོད་མིའི་གཙོ་འཛིན། དགྲ་བོ་ཞེན་པ་ལ་མ། བཙན་རྒྱལ་རྒྱ་དམར་བོད་ནས་མཐར་སྐྲོད་གཏོང་ངེས་ཡིན། རྒྱ་རིགས་མི་དམངས་ལོངས་ཤོག་བཙན་རྒྱལ་རྒྱ་དམར་བོད་ནས་མཐར་སྐྲོད་གཏོང་ངེས་ཡིན། རྒྱལ་གཅེས་མི་དམངས་ལོངས་ཤོག་སྲིད་པའི་གེ་སར་མྱུར་བ་ཉིད་དུ་སྩོལ། ཨེ་མ་ཏིང་འཛིན་ཆབ་སྲིད་རང་རིག་ལས། ཕྱི་པའི་ནི་བསོད་ནམས་སྤྱོད་ཡོངས་དག་སྟེ། དཀའ་བ་བརྒྱ་ཕྲག་སྒྲུབ་པའི་སྐྱེས་བུ་རྣམས། གྲུ་འཛིན་ཀུན་མཛད་ཐུགས་རྗེས་སྐྱོང་བར་མཛོད། འོ་ན་མགོན་པོ་སྤྱན་རས་གཟིགས་དབང་གིས། སྲས་བཅས་རྒྱལ་བའི་སྤྱན་སྔར་གང་བྱས་ཤིང་། ཡོངས་རྫོགས་རྒྱ་ཆེན་སྨོན་ལམ་གང་མཛད་པའི། རྗེས་སུ་དེ་འཛིན་མྱུར་དུ་འཆར་བར་གསོལ། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། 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 སྐྱབས་མགོན་རིན་པོ་ཆེ་མཆོག་སྐུ་ཚེ་ཁྲི་ཕྲག་ནས་ཁྲི་ཕྲག་བར་དུ་བརྟན་པར་ཤོག་སྐྱབས་མགོན་རིན་པོ་ཆེ་མཆོག་སྐུ་ཚེ་ཁྲི་ཕྲག་ནས་ཁྲི་ཕྲག་བར་དུ་བརྟན་པར་ཤོག་སྐྱབས་མགོན་རིན་པོ་ཆེ་མཆོག་སྐུ་ཚེ་ཁྲི་ཕྲག་ནས་ཁྲི་ཕྲག་བར་དུ་བརྟན་པར་ཤོག་རྒྱ་དམར་བོད་ནས། རྒྱ་དམར་བོད་ནས། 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 ཐུགས་རྗེ་གནང་།